མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ལ། འོ་ད། བསྟན་བཅོས་དབུ་མ་ཞེས་བྱ་བ་དེ་ཉིད་ཞུ་བར་བྱེད་པ་རེད་བ། ད་དེ་ནང་ནས་རབ་ཏུ་བྱེད་པ། དེ་ནས་ད་13པ་ཡན་ཆད་ཞུས་ཟིན་པ་རེད། ད་རབ་བྱེད་ད་ལྟ་14པ་ནས་བརྩམས་ཏེ་ཞུ་བར་བྱེད་པ་དེ་ཡིན་པ་རེད་བ། ད་14པ་འདི་དེ་ནས། མཐར་འཛིན་ཡོངས་སུ་རྟོག་པ་དགག་པ་ཟེར་ཡ་ད་དེ་ཡིན་པ་རེད། ད་དེ་ལ་ཁ་སང་གོང་དུ་དེ་ནས་ག་རེ་གསུངས་པ་རེད་ཟེར་ན། རྨི་ལམ་མགར་མའི་འཁོར་ལོ་སྤྲུལ་པ་དང་། རྨི་ལམ་སྒྱུ་མ་ཆུ་ཟླ་དང་། ཁུག་རྣ་ནང་གི་བྲག་ཆ་དང་། སྨིག་རྒྱུ་སྤྲིན་དང་སྲིད་པ་མཚུངས་ཟེར་ནས། ད་སྲིད་པ་ཁམས་གསུམ་འཁོར་བས་བསྡུས་པའི་ཆོས་ཡོངས་སུ་རྫོགས་པ་དེ་དེ་ནི་རང་བཞིན་གྱིས་མ་གྲུབ་པ། ད་མགར་མའི་འཁོར་ལོ་ལ་སོགས་པ་དང་སྤྲུལ་པ་ལྟ་བུ་ད་དེ་འདྲ་ཅིག་རེད་ཟེར་ན་གསུངས་པ་རེད་བ། ད་དེ་གསུངས་ཡོང་དུས་ཙང་ནས་འོ་ན་རང་བཞིན་གྱིས་གྲུབ་པའི་དངོས་པོ་དེ་ད་ག་རེ་རེད། སུ་རེད་ཟེར་ཡ་ཅིག་དྲི་བ་སླེབས་རེད་ད། དཔེར་ན་སྲིད་པ་ཁམས་གསུམ་འཁོར་བས་བསྡུས་པའི་ཆོས་ཐམས་ཅད་དེ་གོང་དུ་བཤད་པ་ལྟ་བུ་ཡིན་གྱི་ཡོད་ན། འོ་ན་དེ་ནས་ཅིག་རང་བཞིན་གྱིས་གྲུབ་པ་དང་རང་གི་ངོ་བོས་གྲུབ་པའི་གི་ཆོས་དེ་ད་ག་རེ་འདྲ་ཞིག་ཡིན་དགོས་རེད། སུ་རེད་ཟེར་ཡོང་དུས་ཙང་ནས་ད་དེ་ནས་མར་གསུངས་པ་ཡིན་པ་རེད། དེ་ཡིན་དུས་ད་དྲི་བ་དྲི་མཁན་དེ་གི་ཡང་ཅིག་རང་བཞིན་གྱིས་མ་གྲུབ་པ་དེ་ཚོ་ཡིན་ན་ད་དེ་ལས་གཞན་པའི་རང་བཞིན་གྱིས་གྲུབ་པ་ཅིག་ཡོད་ཀྱི་རེད་བསམ་པ་འདྲ་བོ་ད་དེ་འདྲའི་ཐོག་ནས་དྲི་བ་དྲི་དགོས་རེད་བ། དེ་ནང་བཞིན་དུ་དེ་ནས་སྲིད་པ་ཁམས་གསུམ་འཁོར་བ་འདི་སྒྱུ་མ་དང་རྨི་ལམ་ལྟ་བུ་ལ་སོགས་པ་དེ་འདྲ་ཅིག་རེད་གསུངས་དུས་ཙང་ནས་འོ་ན་ཞི་བ་མྱ་ངན་ལས་འདས་པ་དེ་རང་བཞིན་གྱིས་གྲུབ་པ་ཡིན་ནམ་སྙམ་པ་ད་དེ་འདྲའི་གི་ཐོག་ནས་དྲི་བ་དེ་དྲིས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། སྲིད་པ་ཁམས་གསུམ་འཁོར་བའི་གི་ཆོས་གཅིག་པུ་མ་རེད། མདོར་ན། ཤེས་བྱའི་གི་ཆོས་ཡོད་དོ་ཅོག་ཐམས་ཅད་དེ་རང་བཞིན་གྱིས་མ་གྲུབ་པ་ཡིན་པ་རེད། ད་རྒྱུ་མཚན་དེ་འདི་འདྲ་ཅིག་རེད་ཟེར་ན་ད་དེ་གསུངས་ཡོང་གི་ཡོད་རེད། དེ་ལ། དངོས་པོ་གང་ཞིག་གཞན་འགའ་ལའང་རག་ལས་པར་ནི་མ་གྱུར་ན། དེ་ཡི་བདག་ཉིད་འགྲུབ་འགྱུར་ན། དེ་ནི་གང་ནའང་ཡོད་མ་ཡིན། ད་དང་པོ་རང་བཞིན་གྱིས་གྲུབ་པ་ཅིག་ཡོད་དམ་མེད་ཟེར་ན་བསམ་བློ་བཏང་ཡོང་དུས་ཙང་ནས་ད་གལ་སྲིད་རང་བཞིན་གྱིས་གྲུབ་པ་ཅིག་ཡོད་པ་ཡིན་ན་ག་འདྲ་ཅིག་དགོས་རེད་ཟེར་ན། དངོས་པོ་གང་ཞིག་རང་བཞིན་གྱིས་གྲུབ་ཀྱི་ཡོད་ན། རྒྱུ་དང་རྐྱེན་གཞན་འགའ་ལ་ཡང་རག་ལས་པ་མ་གྱུར་བ་ཅིག་ད་དགོས་ཀྱི་ཡོད་རེད། རྒྱུ་རྐྱེན་གཞན་ལ་བརྟེན་ནས་མ་ལྟོས་པ་ཅིག་གལ་སྲིད་རང་བཞིན་གྱིས་གྲུབ་པའི་དངོས་པོ་ཅིག་ཡོད་པ་ཡིན་ན་དེ་འདྲ་ཅིག་དགོས་ཀྱི་རེད། དེ་ཡིན་དུས་དེ་ནས་རྩ་བ་ཤེས་རབ་ཀྱི་ལུང་ཁ་སང་དབུ་མའི་འཇུག་པའི་གནས་སྐབས་སུ་ཡང་ཞུས་ཡིན་པ། རང་བཞིན་དག་ནི་བཅོས་མིན་དང་། གཞན་ལ་ལྟོས་པ་མེད་པ་ཡིན། རང་བཞིན་གྱིས་གྲུབ་པ་ཅིག་ཡིན་ན། དེ་ནས་བཅོས་མ་མ་ཡིན་པ་ཅིག་དང་། རྒྱུ་རྐྱེན་གཞན་ལ་ལྟོས་པ་མ་ཡིན་པ་ཅིག་འོ་དེ་འདྲ་ཅིག་དགོས་རེད། ད་རང་བཞིན་གྱིས་གྲུབ་ན་གྲུབ་པའི་ཚད་དེ་དེ་རེད་ཟེར་ནས་དེ་གསུངས་པ་རེད་བ། ད་ཐ་ན་འདི་ནས་དེ་གསུངས་པ་རེད། དངོས་པོ་གང་ཞིག་རྒྱུ་རྐྱེན་གཞན་འགའ་ལ་ཡང་ཟེར་ན་རྒྱུ་རྐྱེན་གཞན་སུ་གཅིག་ལ་ཡང་རག་ལས་པ་མ་གྱུར་བ་དེ་འདྲ་ཅིག་ཡོད་པ་ཡིན་ན། ད་དེ་ཡི་བདག་ཉིད་འགྲུབ་པར་འགྱུར། དེ་ཁོ་རང་གི་ངོ་བོ་དེ་ད་རང་གི་ངོ་བོ་སྒོ་ནས་གྲུབ་བསྡད་པ་དེ་འདྲ་ཅིག་ཆགས་ཐུབ་ཀྱི་རེད། ཡིན་ན་ཡང་དེ་ནི་གང་ན་ཡོད་མ་ཡིན་གསུངས་པ། ད་དེ་འདྲ་བོ་རྒྱུ་རྐྱེན་གཞན་སུ་གཅིག་ལ་རག་མ་ལས་པའི་གི་ཆོས་ཅིག་འཁོར་བས་བསྡུས་པ་ཡིན་ན་ཡང་འདྲ། མྱ་ངན་ལས་འདས་པས་བསྡུས་པ་ཡིན་ན་འདྲ། དེ་འདྲ་བོ་འཁོར་འདས་གང་གིས་བསྡུས་པའི་ཆོས་ཅིག་ཡིན་ནས་བཟུང་སྟེ། དེ་ནི་གཞན་ལ་རག་མ་ལས་པ་གཞན་ལ་མ་ལྟོས་པ་དེ་འདྲའི་གི་དངོས་པོ་ཅིག་གཏན་ནས་ཡོད་པ་མ་རེད། དེ་ནི་གང་ན་ཡོད་མ་ཡིན་ཟེར། འོ་དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་དེ་ནས་ཅིག་སྲིད་པ་དེ་མགར་མའི་འཁོར་ལོ་དང་སྤྲུལ་པ་ལ་སོགས་པ་ལྟ་བུ་ཅིག་གཙོ་བོ་གསུངས་པ་རེད་དེ། མདོར་ན་སྲིད་པ་དང་ཞི་བས་བསྡུས་པའི་ཆོས་ཡོད་དོ་ཅོག་ཐམས་ཅད་དེ་རང་བཞིན་གྱིས་མ་གྲུབ་པ་དེ་འདྲ་ཅིག་ཡིན་དགོས་རེད་ཟེར་ན། ད་དེ་གི་དེ་ནི་མདོར་བསྟན་པ་ཡིན་པ་རེད་བ། འོ་དེ་འདྲ་ཅིག་དེ་ནི་གང་ནའང་ཡོད་མ་ཡིན། ད་འདི་ནས་མར་དེ་ནས་བྱེ་བྲག་དེ་ནས་བཤད་ཡོང་གི་ཡོད་རེད། ཕྱི་རོལ་མུ་སྟེགས་པའི་གི་རྒོལ་བ་དང་བསྟུན་པའི་སྒོ་ནས་དངོས་པོ་རང་བཞིན་གྱིས་གྲུབ་པ་དགག་ཡ་གཅིག་དང་། དེ་ནས་ནང་པའི་གི་རང་སྡེ་དང་བསྟུན་པའི་སྒོ་ནས་དངོས་པོ་རང་བཞིན་གྱིས་གྲུབ་པ་དགག་ཡ་དང་དེ་འདྲའི་རིགས་གཉིས་ཡོང་གི་ཡོད། དང་པོ་ཕྱི་རོལ་མུ་སྟེགས་པའི་གི་འདོད་པ་ནང་བཞིན་བྱས་ནས་མར་བཀག་ཡོང་གི་ཡོད་རེད། ད་དེ་ཡིན་དུས་ཙང་ནས་དེ་ནས་ག་རེ་ཟེར་ཟེར་ན། གཟུགས་ཉིད་བུམ་ཞེས་གཅིག་མ་ཡིན། གཟུགས་ལྡན་བུམ་གཞན་ཡོད་མིན་ལ། བུམ་པ་ལ་གཟུགས་ཡོད་མིན་ཞིང་། གཟུགས་ལ་བུམ་པ་ཡོད་མ་ཡིན། ད་དེ་བྱེད་དུས་ཙང་ནས་ཁ་སང་ང་ཚོ་ཡོད་བ། གཅིག་ཐ་དད་རྟེན་བརྟེན་པ་ལྡན་པ་ཟེར་ཡ་གི་ཤིང་རྟ་རྣམ་ངེས་ཀྱི་རིགས་པ་ཅིག་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་པའི་རིགས་པ་ཅིག་ཡོད་བ། ད་དེ་ནང་བཞིན་བྱས་ན་དེ་ན་འདི་ནས་ཨཱརྱ་དེ་བ་གིས་ཡང་དེ་ལྟ་བུ་གི་རིགས་པ་ཁ་ཤས་ཅིག་འདི་ན་གསུངས་ཡོང་གི་ཡོད་རེད། མཚན་གཞི་དཔེར་ན་དངོས་པོ་རང་བཞིན་གྱིས་གྲུབ་པ་ཅིག་ཡོད་པ་ཡོད་དམ་མེད་ཟེར་བརྟག་ཞིབ་དཔྱད་ཡོང་དུས་ཙང་ནས་ད་ཆོས་ཅན་བྱེ་བྲག་པ་ཅིག་དམིགས་སུ་བཀར་བ། བུམ་པ་ལྟ་བུ་ཅིག་ཆོས་ཅན་གསུངས་རེད། ད་བུམ་པ་ལྟ་བུ་དེ་ ང་ཚོ་དཔེར་ན་ཅིག་གཟུགས་སུ་རུང་བ་ཟེར་ཡ་འདྲ་བོ་དང་བུམ་པ་མིག་ཤེས་ཀྱིས་བཟུང་ཟེར་ཡ་དེ་འདྲ་ཅིག་ད་བུམ་པ་ཐ་སྙད་དུ་གཟུགས་ཟེར་ནས་ཁོ་གྲགས་བསྡད་ཡོད་རེད། ཡིན་ན་ཡང་བུམ་པ་གཟུགས་ཀྱི་ངོ་བོ་ལ་གྲུབ་བསྡད་པ་དེ་འདྲ་ཅིག་རེད་པས་ཟེར་ན་གྲུབ་བསྡད་པ་མ་རེད། ད་མ་ཡིན་པའི་རྒྱུ་མཚན་འདྲ་བོ་དེ་འདི་འདྲ་བྱས་ནས་བསམ་གསུངས་པ་རེད། གཟུགས་ཉིད་བུམ་ཞེས་གཅིག་མ་ཡིན། གཟུགས་དེ་དང་བུམ་པ་ཞེས་བྱ་བ་དེ་གཉིས་པོ་དེ་གཅིག་གི་ངོ་བོ་མ་རེད། ངོ་བོ་གཅིག་ཡང་བཞག་ཐུབ་མ་རེད། ངོ་བོ་གཅིག་བཞག་སོང་བ་ཡིན་ན་ག་རེ་སྐྱོན་ཡོང་གི་རེད་ཟེར་ན། གཟུགས་གང་དུ་ཡོད་སའི་གི་ས་ཆ་ལ་བུམ་པ་ཡོད་པ་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་བུམ་དག་གི་ས་གཞི་ལ་ཡང་བུམ་པ་ཡོད་པ་ཐལ་བའི་སྐྱོན་ཡོང་གི་རེད། གཟུགས་ཡོད་པའི་ཕྱིར་ཟེར་གི། དེ་ཡིན་དུས་གཟུགས་དང་བུམ་པ་གཉིས་གཅིག་མ་རེད་ཟེར་ཡ་དེ་ངོ་བོ་གཅིག་དགག་པ། ངོ་བོ་ཐ་དད་དགག་པ་རེད། གཟུགས་ལྡན་བུམ་གཞན་ཡོད་མ་ཡིན། ད་འདི་དཔེར་ན་དབུ་མ་རྩ་བ་ཤེས་རབ་ཀྱི་ནང་དུ་ག་རེ་ཟེར་ན། གཅིག་ཐ་དད་ཐ་དད་དགག་པ་གཅིག་དང་། དེ་ནས་རྟེན་བརྟེན་པ་དང་ལྡན་པ་ཟེར་ཡ་དེ་འདྲ་བྱས་ནས་ལྔ་བཤད་ཡོང་གི་ཡོད་རེད། ད་ལྟ་འདི་ནང་ལ་ལྡན་པ་དེ་དང་ཐ་དད་ཟེར་ཡ་གཉིས་པོ་དེ་གཅིག་པ་ཡིན་གསུངས་དུས་ཙང་ནས་ཁོ་གཉིས་མཉམ་དུ་བྱས་ནས་བཀག་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་གཟུགས་ལྡན་བུམ་གཞན་ཡོད་མ་ཡིན། གཟུགས་དང་ལྡན་པའི་གི་བུམ་པ་གཟུགས་ལས་གཞན་དུ་གྱུར་པ་ཅིག་ཡོད་པ་མ་ཡིན། དེ་ཡིན་དུས་ཙང་ནས་དེ་དུས་ལྡན་པ་དང་གཞན་གཉིས་ཀ་བཀག་ཡོང་གི་འདུག་བ། ད་ལྡན་ན་ཁོ་ཐ་དད་དུ་ལྡན་པ་ཡིན་ན་དེ་འདྲ་ཅིག་དགོས་རེད་བ། གཉིས་ཐ་དད་ཡིན་པ་ཅིག་དགོས་རེད་བ། གཟུགས་དང་ལྡན་པའི་གི་བུམ་པ་གཞན་དུ་གྱུར་པ་ཅིག་ཡོད་པ་མ་ཡིན། ག་རེ་རེད་ཟེར་ན་ཁ་སང་ག་རེ་གསུངས་སོང་གོ། གཟུགས་དང་བུམ་པ་གཉིས་གཞན་ཡིན་སོང་བ་ཡིན་ན། གཟུགས་མེད་ན་ཡང་བུམ་པ་ཡོད་ཆོག་པ་ལྟ་བུ་དང་། བུམ་པ་ཡོད་ན་ཡང་གཟུགས་ཡོད་མི་དགོས་པ་དེ་འདྲ་ཅིག་ཡིན་དགོས་རེད་བ། ཁོ་གཉིས་གཞན་ཡིན་སོང་བ་ཡིན་ན་ཡིན་གཅིག་མིན་གཅིག་གཅིག་ཡོད་ན་གཅིག་ཡོད་དགོས་པ། གཅིག་མེད་ན་གཅིག་མེད་དགོས་པ་དེ་འདྲ་ཡིན་དགོས་མ་རེད་བ། དེ་ཡིན་དུས་ཙང་ནས་གཞན་དུ་གྲུབ་པ་ཡང་ཡོད་མ་རེད། གཟུགས་ལྡན་བུམ་གཞན་ཡོད་མ་ཡིན། དེ་གཅིག་བྱས། དེ་ནས་དེ་བཞིན་དུ་ད་ལྟ་འདི་ལྷས་བྱིན་ལ་གཟུགས་ཡོད་པ་ནང་བཞིན་བྱས་ནས་བུམ་པ་ལ་གཟུགས་ཡོད་པ་མ་ཡིན། གང་ཡིན་ཟེར་ན་བུམ་པ་ལ་གཟུགས་ཡོད་སོང་བ་ཡིན་ན། དེ་ནས་བུམ་པ་དང་ཐ་དད་པ་ཡིན་དགོས་རེད་བ། བུམ་པ་དང་ངོ་བོ་ཐ་དད་པ་ཡོད་སོང་བ་ཡིན་ན་ནི་ད་ལྟ་གོང་དུ་གཟུགས་ལྡན་བུམ་གཞན་ཡོད་མ་ཡིན་ཟེར་ཡ་དེའི་སྐབས་སུ་དེ་ནི་བསྟན་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཙང་ནས་གཟུགས་ལ་ཚུར་བུམ་པ་ཡོད་པ་མ་ཡིན་ཞིང་། རྟེན། དེ་བཞིན་དུ་དེ་ནི་གཟུགས་ལ་ཕར་བུམ་པ་བརྟེན་པ་ལྟ་བུ་དེ་འདྲ་ཅི་ཡང་མ་རེད། རྟེན་བརྟེན་པ་གཉིས་དགག་ཡོང་། ད་དེ་ཚོ་མེད་པའི་རྒྱུ་མཚན་འདྲ་བོ་དེ་ཁོ་གཞན་མ་ཡིན་པའི་རྒྱུ་མཚན་ཡིན་དེ་འདྲ་ཅིག་ཕྱིར་བཤད་དགོས་རེད་བ། དཔེར་ན། ངོ་བོ་ཐ་དད་དུ་ལྡན་པ་དང་རྟེན་དང་བརྟེན་པ་ཡིན་ན་ཆོས་གཉིས་ཡོད་དགོས་པ་གཞན་ཡིན་པ་ཅིག་དགོས་རེད་མ་གཏོགས་པའི་གཞན་མ་ཡིན་པ་གཅིག་ལ་ལྡན་ཏེ་རྟེན་བརྟེན་པ་ཟེར་རྣམ་གཞག་དེ་ཡོད་མ་རེད་ཟེར་ན་ཁ་སང་གསུངས་སོང་། དེ་ནང་བཞིན་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་མཐའ་བཞི་ལ་བརྟག་ཞིབ་བྱས་ཡོང་ཚེ་ན་ཡང་བུམ་པ་དང་གཟུགས་ཟེར་ཡ་ཅིག་དེ་ནས་ངོ་བོའི་སྒོ་ནས་གྲུབ་བསྡད་པ་ཅིག་རྙེད་ཀྱི་མ་རེད་ཟེར་ཡ་ད་དེའི་སྒོ་ནས་བསྟན་པ་ཡིན་པ་རེད། འོ་ཡ། ད་དེ་འདྲ་ཅིག་ལབ་ཡོང་དུས་ཙང་ནས་ཕྱི་རོལ་མུ་སྟེགས་བྱེ་བྲག་པ་གིས་ག་རེ་ཟེར་ཡོང་གི་རེད་ཟེར་ན། འདི་ཟེར་གྱི་རེད། དཔེར་ན། བུམ་པ་དེ་གཟུགས་ལས་ད་གཞན་དུ་གྱུར་པ་ཅིག་བཙལ་དགོས་ན་མི་རྙེད་པ་ཡིན་ན་ཡང་། བུམ་པ་དེ་ཡོད་པ་ལས་གཞན་རེད་ཟེར་གྱི། ད་ཡོད་པ་ཟེར་ཡ་དེ་སྤྱི་ཆེན་པོ། ཡོད་པ་ཟེར་ཡ་དེ་སྤྱི་རེད། དེ་བུམ་པ་དེ་བྱེ་བྲག་པ་རེད། དེ་ཡིན་དུས་ཙང་ནས་བུམ་པ་དེ་སྤྱི་ཆེན་པོ་དེ་དང་ཡར་འབྲེལ་ཡོང་དུས་ཙང་ནས་ཁོ་གཉིས་ཡིན་རྒྱུ་གཞན་རེད་དུ་ཡོད་རེད། དེ་ཡིན་ནའི་བུམ་པ་དེ་སྤྱི་ཆེན་པོ་དེ་ལ་ཡར་འབྲེལ་སོང་དུས་དེའི་རྒྱུ་མཚན་གྱིས་དེ་ནི་བུམ་པ་དེ་ལ་བུམ་པ་ཡོད་པ་ཟེར་ལབ་ཆོག་གི་ཡོད་རེད། ད་བུམ་པ་ཡོད་པའི་ཐ་སྙད་བཏགས་ཆོག་གི་ཡོད་རེད། ཡིན་ན་ཡང་ཡོད་པ་དེ་ཁྱབ་ཆེན་པོ་ཡིན་དུས་ཙང་ནས་ཀ་བ་ལ་ཡང་ཁྱབ། དེ་ནི་དེ་མ་ཡིན་པའི་ཤེས་བྱའི་ཆོས་ཐམས་ཅད་ལ་ཁྱབ་སོང་དུས་ཙང་ནས་ཡོད་པ་དེ་བུམ་པ་རེད་པས་ཟེར་ན་བུམ་པ་མ་རེད་ཟེར་ལབ་དགོས་རེད། ཡོད་པ་དེ་བུམ་པ་ལས་ཐ་དད་པ་རེད། དེ་ཡིན་དུས་ཙང་ནས་བུམ་པ་དེ་ཡོད་པ་ལས་ཐ་དད་པ། ཡོད་པ་དེ་བུམ་པ་ལས་ཐ་དད་པ་རེད་དུ་ཡོད་རེད། ཡིན་ནའི་བུམ་པ་དེ་ཡོད་པ་དེ་དང་ཡར་འབྲེལ་སོང་བའི་རྒྱུ་མཚན་ངོས་ནས་བུམ་པ་དེ་ལ་ཡོད་པའི་ཐ་སྙད་དེ་འདྲ་སྦྱར་ཆོག་གི་ཡོད་རེད། དེ་བྱེད་དུས་རྫས་གཞན་ཡིན་པ་ཡིན་ན་ཡང་དེ་འདྲའི་ཡིན་པའི་ཐ་སྙད་དེ་འདྲ་སྦྱར་བ་ཡང་ཡོད་རེད་ཟེར་ན་དེ་བཤད་པ་རེད། ད་དེ་ཡིན་དུས་དེ་འགྲིག་མ་རེད་གསུངས་རེད། གཉིས་མཚན་མི་མཐུན་མཐོང་ནས་ནི། གལ་ཏེ་དངོས་ལས་བུམ་གཞན་ན་མ་ཡིན། དེ་ལྟར་དངོས་པོ་ཡང་བུམ་ལས་གཞན། བུམ་པ་ལས་གཞན་ཅིས་མི་འགྱུར། ད་ཡ། ཁྱོད་དེ་ནས་བུམ་པ་དང་ཡོད་པའམ་དངོས་པོ་ད་གཅིག་པ་རེད། ཡོད་པ་དང་དངོས་པོ། དེ་བྱེད་དུས་ཙང་ནས་ཁོ་ཚོ་གཉིས། བུམ་པ་དང་ཡོད་པ་གཉིས་འམ་བུམ་པ་དང་དངོས་པོ་གཉིས་པོ་དེ། མཚན་མི་མཐུན་པ་མཚན་ཉིད་མི་མཐུན་པ། ཁ་ཁ་ཡིན་པ་དེ་འདྲ་ཅིག་མཐོང་བའི་རྒྱུ་མཚན་སྒོ་ནས། གལ་ཏེ། དངོས་པོ་དེ་ལས་བུམ་པ་དེ་གཞན་རེད་ཟེར་ཁྱོད་བཤད་པ་ཡིན་ན་དངོས་པོ་དེ་ཁོའི་བུམ་པ་མ་རེད་ཟེར་བཤད་རེད་བ། དངོས་པོ་དེ་སྤྱི་ཆེན་པོ་དེ་རེད། དེ་ལས་བུམ་པ་གཞན་དུ་གྱུར་པ་རེད་ཟེར་བཤད་རེད་བ། ད་དངོས་པོ་དེ་ལས་བུམ་པ་དེ་གཞན་ཡིན་པའི་རྒྱུ་མཚན་འདྲ་བོ་དེ་ག་ཟེར་ན་དངོས་པོ་ཟེར་ཡག་གི་སྤྱི་ཆེན་པོ་དེ་དང་དེ་ནས་ཁྱབ་ཆུང་བའི་གི་བུམ་པ་རྣམ་པ་གཉིས་པོ་དེ་ཁོ་གཉིས་མཚན་ཉིད་ཁ་ཁ་ཡིན་པའི་རྒྱུ་མཚན་སྒོ་ནས་ཁྱོད་དེ་ནས་དངོས་པོ་དེ་ལས་བུམ་པ་དེ་གཞན་རེད་ཟེར་གལ་སྲིད་ལབ་གི་ཡོད་ན། འོ་ན་དེ་ནས་བུམ་པ་གང་ཡིན་པ་དེ་ཡང་དངོས་པོ་ལས་གཞན་ཡིན་པར་ཐལ། ད་ཁོས་བུམ་པ་དེ་དངོས་པོ་ལས་གཞན་མ་རེད་ཟེར་ལབ་སོང་། བུམ་པ་དེ་ཡར་དངོས་པོ་ལས་གཞན་མ་རེད་ཟེར། དངོས་པོ་དེ་མར་བུམ་པ་ལས་གཞན་རེད་ཟེར་བཤད་རེད་བ། དེ་ཡིན་དུས་བུམ་པ་དེ་དངོས་པོ་ལས་གཞན་མ་ཡིན་པའི་རྒྱུ་མཚན་སྒོ་ནས་བུམ་པ་དེ་ལ་ཡོད་པའི་ཐ་སྙད་འམ་བུམ་པ་དེ་ལ་དངོས་པོ་གི་ཐ་སྙད་སྦྱར་ཆོག་གི་རེད་ཟེར་བཤད་རེད་བ། ད་ཁྱོད་རང་ད་ལྟ་འདི་དངོས་པོའམ་ཡོད་པ་དེ་བུམ་པ་ལས་གཞན་རེད་ཟེར་ལབ་པའི་རྒྱུ་མཚན་འདྲ་བོ་དེ་ག་རེ་བསམ་བློ་བཏང་གི་ཡོད། ཁོ་གཉིས་མཚན་ཉིད་ཁ་ཁ་ཡིན་པའི་རྒྱུ་མཚན་སྒོ་ནས་དངོས་པོ་དེ་བུམ་པ་ལས་གཞན་རེད་ཟེར་ལབ་ཀྱི་ཡོད་པས་ཟེར་ལབ་རེད་དབུ་མ་པ་གིས། འོ་དེ་རེད། ཁོ་གཉིས་མཚན་ཉིད་ཐ་དད་ཡིན་དུས་ཙང་ནས་དངོས་པོ་དེ་ལས་བུམ་པ་དེ་གཞན་ཡིན་ཟེར་ལབ་ཀྱི་ཡོད་ཟེར་ལབ་པ་ཡིན་ན། འོ་ན་དེ་འདྲ་ཡིན་གྱི་ཡོད་ན་བུམ་པ་དེ་ཡང་དངོས་པོ་ལས་གཞན་ཡིན་པར་ཐལ། ཁོ་གཉིས་མཚན་ཉིད་ཐ་དད་ཡིན་པའི་ཕྱིར་རང་གི་རྟགས་དེ་དེ་ག་རང་གྲུབ་བསྡད་ཀྱི་འདུག་གསུངས་པ་རེད། འོ་དེ་ཡིན་དུས་གལ་ཏེ་དངོས་ལས་བུམ་ཞེ་ན། མ་ཡིན་དེ་ལྟར་དངོས་པོ་ཡང་བུམ་པ་ལས་གཞན་ཅིས་མི་འགྱུར། དེ་འདྲ་ཡིན་གྱི་ཡོད་ན། དངོས་པོ་གང་ཡིན་པ་དེ་ཡང་བུམ་པ་ལས་གཞན་དུ་གྱུར་པ་ཅིའི་ཕྱིར་ན་མི་འགྱུར་ཏེ་འགྱུར་བར་ཐལ། དེ་ཡང་འདོད་ཟེར་ལབ་སོང་བ་ཡིན་ན་དེ་ནི་བུམ་པ་དེ་དངོས་པོ་མ་ཡིན་པར་ཐལ། བུམ་པ་དེ་ཡོད་པ་མ་ཡིན་པར་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་ད་ཟེར་གྱི་རེད་ད། འོ་དེ་སོང་རེད། ད་དེ་རྒྱུ་མཚན་མཚུངས་པའི་མགོ་སྙོམས་སྒོ་ནས་དགག་ཡོང་གི་རེད། དེ་གཅིག་རེད། ད་དེ་བཞིན་དུ། དེ་འདྲ་མ་རེད། ད། དཔེར་ན། ད་ལྟ་འདི་བུམ་པ་ཟེར་ཡ་དེ་ལ་ཕྱི་རོལ་མུ་སྟེགས་པ་གི་ཡོན་ཏན་ཅན་ཟེར་ཡོང་གི་ཡོད་རེད། ད་བུམ་པའི་གི་གཟུགས་ཟེར་ཡ་འདྲ་བོ་དང་བུམ་པའི་གི་དྲི་ཟེར་ཡ་འདྲ་བོ་དང་། དེ་བཞིན་དུ་བུམ་པའི་གི་རེག་བྱ་ཟེར་ཡ་འདྲ་བོ་དང་བུམ་པའི་གི་ཆེན་པོ་དང་ཆུང་ཆུང་ཟེར་ཡ་ད་དེ་ཚོ་ལ་ག་རེ་ཟེར་གི་ཟེར་ན་ཡོན་ཏན་ཟེར་གི་རེད། དེ་ཡིན་དུས་བུམ་པ་དེ་ཡོན་ཏན་ཅན། ད་དེ་གི་ཁྱད་ཆོས། གཟུགས་དང་དེ་བཞིན་དུ་དེ་ནས་ད་ལྟ་འདི་དེ་གི་ཁྱད་ཆོས། ཆེ་བ་དང་ཆུང་བ་ལ་སོགས་པ་དེ་ཚོ་ཚང་མ་དེ་ལ་ཡོན་ཏན་ཟེར་ལབ། དེ་བྱེད་དུས་ཙང་ནས་ད་དཔེར་ན་བུམ་པ་གཅིག་བུམ་པ་གཉིས་གཅིག་དང་གཉིས་ལ་སོགས་པ་དེ་ཚོ་ཚང་མ་ཡང་བུམ་པའི་གི་དེ་ནས་ཁྱད་ཆོས་ལ་འགྲེལ་བཤད་རྒྱག་གི་ཡོད་རེད། དེ་བྱེད་དུས་ཙང་ནས་གལ་ཏེ། གཅིག་བུམ་མི་འདོད་ན་བུམ་པའང་གཅིག་ཏུ་མི་འགྱུར་རོ། ལྡན་འདི་མཚུངས་པའང་མ་ཡིན་པ་དེས་ན་གཅིག་ཏུ་མི་འགྱུར་རོ། ད་དེ་ཡང་ད་ལྟ་གོང་དུ། བུམ་པ་གཟུགས་ལ་དེ་ནས། བུམ་པ་དང་ཡོད་པ་གཉིས་པོ་དེ་གི་ཐོག་ལ་རྟགས་ཤིག་དཔྱད་ནས་བུམ་པ་དེ་ནས་ད་མ་གྲུབ་པ་ཡིན་པར་བསྟན་པ་དེ་ནང་བཞིན་དུ་གལ་ཏེ། དཔེར་ན། ད་ཁོ་གིས་ག་རེ་ཟེར་གྱི་རེད་ཟེར་ན། བུམ་པ་དེ་ཡོན་ཏན་དང་ལྡན་པའི་གི་གཞི་རེད། ཡིན་ན་ཡང་། དེ་ནས། ད་ལྟ་འདི་ཡོན་ཏན་དེ་བུམ་པ་ལས་ཐ་དད་པ་དེ་འདྲ་ཞིག་ཏུ་ཡོད་རེད། ཡ། དེ་ཡིན་དུས་ཡོན་ཏན་ཅན་དེ་ཡོན་ཏན་ལས་ཐ་དད་པ་ཡོད་མ་རེད་དེ། ཡིན་ན་ཡང་ཡོན་ཏན་དེ་ཚོ་ཡོན་ཏན་ལས་ཐ་དད་པ་དེ་འདྲ་ཅིག་ཡོད་རེད། དེ་བྱེད་དུས་ཙང་ནས་བུམ་པ་དེ་ཡོན་ཏན་ཅན་རེད། ཁོ་ལ་ཡོན་ཏན་གཅིག་དང་གཉིས་ལ་སོགས་པ་གཟུགས་དང་དེ་ནས་དེ་ནང་བཞིན་ཆེན་པོ་ཆུང་བ་ལ་སོགས་པ་ཡོད་དུས་ཙང་ནས་ཡོན་ཏན་ཅན་གྱི་བུམ་པ་དེ་རང་བཞིན་གྱིས་གྲུབ་པ་དེ་འདྲ་ཅིག་ཡོད་དགོས་རེད་དེ་བསམ་པ་རེད། དེ་ཡིན་དུས་ཙང་ད་དེ་ལ་དྲི་བ་དྲིས་ནས་གལ་ཏེ། ཁྱོད་ཀྱིས་དེ་ནས་དཔེར་ན། བུམ་པའི་གི་ཡོན་ཏན་ཉིད་དུ་གྱུར་པའི་གཅིག་ཟེར་ཡ་ཅིག་ཡོད་རེད། བུམ་པ་གཅིག་ཟེར་ཡ་ཅིག་གཅིག་དང་གཉིས་དང་གསུམ་ལ་སོགས་པ་ཡོན་ཏན་ཅིག་ཡོད་རེད་བ། དེའི་ཡོན་ཏན་དེ་ཁྱོད་ཀྱིས་ད་ཡོན་ཏན་ཅན་མ་རེད་ཟེར་ལབ་ཀྱི་ཡོད་རེད་བ། དེ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། གཅིག་དེ་བུམ་པ་ཡིན་པ་མི་འདོད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ཁོ་གཉིས་ཚིག་དོན་ཐ་དད་པ་ཡིན་པའི་རྒྱུ་མཚན་སྒོ་ནས། གཅིག་ཟེར་ཡ་དེ་ཡོན་ཏན་གྱི་མིང་ཚིག་རེད། བུམ་པ་ཟེར་ཡ་དེ་ཡོན་ཏན་ཅན་གྱི་མིང་ཚིག་རེད། ཡོན་ཏན་ཅན་དང་ཡོན་ཏན་གཉིས་ཁ་ཁ་ཡིན་སོང་བ་ཡིན་དུས་ཙང་ནས་དེའི་རྒྱུ་མཚན་གྱིས། དེ་ནི་ད་ལྟ་འདི་གཅིག་དེ་བུམ་པ་མ་རེད་ཟེར་ཁྱོད་རང་གིས་འདོད་ཀྱི་ཡོད་ན་ཟེར། ཁོ་གཉིས་ཚིག་དོན་ཐ་དད་པ་ཡིན་པའི་རྒྱུ་མཚན་སྒོ་ནས་བུམ་པ་ཡིན་པ་མི་འདོད་པ་ཡིན་ན། དེ་ནི་དེ་འདྲ་ཡིན་གྱི་ཡོད་ན་ད་བུམ་པ་དེ་ཡང་། དེ་ནས་ཡོན་ཏན་དང་གཅིག་ཡིན་མ་ཡིན་པ་ཐལ་འགྲོ་གི་རེད། ད་ཅི་ཁོ་ག་ལ་ཟེར་ན། ཡོན་ཏན་ཅན་དེ་ཡོན་ཏན་དང་ཐ་དད་པ་མ་རེད། ཡོན་ཏན་དེ་ཡོན་ཏན་ལས་ཐ་དད་པ་དེ་འདྲ་ཅིག་ཡོད་རེད། དེ་བྱེད་དུས་ཟེར་ན་བུམ་པ་རང་བཞིན་གྱིས་གྲུབ་པ་རེད་ཟེར་ལབ་པ་རེད་བ། ད་དེ་འགྲིག་མ་སོང་ཟེར། གང་ཡིན་ཟེར་ན་ཁྱོད་རང་གིས་ཡོན་ཏན་གཅིག་དང་གཟུགས་དང་ཆེན་པོ་དང་ཆུང་ངུ་ལ་སོགས་པ་དེ་ཚོ་དེ་བུམ་པ་ལས་གཞན་ཡིན་པ་བུམ་པ་དང་གཅིག་ཡིན་པ་མི་འདོད་པའི་རྒྱུ་མཚན་དེ་ཁོ་ཚོ་མིང་དང་ཚིག་དང་དོན་ལ་སོགས་པ་ཁ་ཁ་ཡོད་པའི་རྒྱུ་མཚན་གྱིས་དེ་འདྲ་ཅིག་བསམ་བློ་བཏང་སོང་བ་ཡིན་ན། ད་ད་ལྟ་འདི་བུམ་པ་གང་ཡིན་པ་དེ་ཡང་། གཅིག་དང་གཉིས་དང་ཆེན་པོ་དང་ཆུང་བ་ལ་སོགས་པ་མི་འགྱུར་བར་ཐལ། གང་ཡིན་ཟེར་ན་བུམ་པའི་གི་ཚིག་དོན་དང་། དེ་ནས། ཁོ་རང་གི་ཡོན་ཏན་གྱི་ཚིག་དོན་རྣམ་པ་གཉིས་པོ་དེ་མི་མཐུན་པ་ཡིན་པའི་ཕྱིར། གཅིག་པ་རེད། ད་ཅི་ཁོ་གི་ཡོན་ཏན་གྱི་ཚིག་དོན་དེ་བུམ་པ་དང་མི་མཐུན་པ་ཡིན་དུས་ཙང་ནས་ཁོ་བུམ་པ་མ་ཡིན། ཡོན་ཏན་དེ་ཚོ་ཡོན་ཏན་ཅན་མ་རེད་ཟེར་བཤད་རེད་བ། དེ་འདྲ་ཡིན་གྱི་ཡོད་ན་ཡོན་ཏན་ཅན་གང་ཡིན་པ་དེ་ཡང་ཡོན་ཏན་མ་ཡིན་པར་ཐལ། ཡོན་ཏན་ལས་ཚིག་དོན་ཐ་དད་ཡིན་པའི་ཕྱིར་དེ་ཟེར་གྱི་ཡོད་ད། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནི་ཅིག་ཡོན་ཏན་དང་ཡོན་ཏན་ཅན་ཟེར་ཡ་སོ་སོའི་ངོ་བོ་སྒོ་ནས་གྲུབ་བསྡད་པ་དེ་འདྲ་ཅིག་དེ་ནི་རག་གི་མ་རེད་དེ་གསུངས་རེད། གཅིག་པུ་མི་འགྱུར་རོ། དེ་ནས་དེ་ནང་བཞིན་དུ་ད་འདི་ན་དོགས་པ་སྤངས་རེད། དེ་མ་རེད། དཔེར་ན་ཡོན་ཏན་རྣམས་དེ། ཡོན་ཏན་ཟེར་ཡ་དེ་ཚིག་དང་དོན་འདྲ་བོ་ཚིག་དོན་འདྲ་བོ་གཅིག་ལ་བརྟེན་ཡོང་དུས་ཙང་ནས་བུམ་པ་ཟེར་ཡ་དེ། དེ་ནི་ད་ལྟ་འདི་ད་གཅིག་ཏུ་འགྱུར་ཡོང་གི་རེད། དཔེར་ན་བུམ་པ་གཅིག་ཟེར་ལབ་ཆོག་གི་མ་གཏོགས་གཅིག་བུམ་པ་ཟེར་ན་ཁོ་ནམ་རྒྱུན་མིང་ཚིག་བརྗོད་སྟངས་ཀྱི་ཐོག་ནས་དེ་འདྲ་ཡོད་མ་རེད་བ། དེ་བྱེད་དུས་ཙང་ནས་བུམ་པ་དེ་གཅིག་ཏུ་འགྱུར་བ་རེད། འོན་ཀྱང་དེ་ནི་ཐ་སྙད་བརྗོད་ཚུལ་ལ་གཅིག་བུམ་པ་ཟེར་ཡ་གཅིག་མེད། ད་དཔེ་ཆའི་ཨིན་ཇི་འདྲ་བོ་གཅིག་ལ་གཅིག་བུམ་པ་ཟེར་ལབ་ཆོག་གི་རེད་བ། གཅིག་བུམ་པ་གཉིས་བུམ་པ། ང་ཚོ་ནམ་རྒྱུན་མཚམས་མཚམས་ལབ་ཡོད་དེ་འདྲ་ག་རེ་ཡོང་གོ། གཅིག་བུམ་གཉིས་བུམ་པ། དེ་ནས་ཤིང་སྡོང་རྒྱགས་པ་ཟེར་མཁན་བཟོ་འདྲ་ད་དེ་འདྲ་ཁོ་ཐ་སྙད་གསར་བ་དེ་འདྲ་ཡོང་གི་རེད་བ། ད་དངོས་གནས་བྱས་ན་ནམ་རྒྱུན་བུམ་པ་གཅིག་ཟེར་ཡ་གཅིག་མ་གཏོགས་པའི་གཅིག་བུམ་པ་དང་གཉིས་བུམ་པ་ཟེར་མཁན་ད་དེ་འདྲ་ལབ་མཁན་ཡིན་ས་རེད། འོ་ཡ་ད་དེ་འདྲ་ཡོད་ན་མི་ཤེས་མ་གཏོགས་ད་དངོས་གནས་ཐ་སྙད་དོན་མཐུན་དེ་འདྲ་ལབ་ཀྱི་མ་རེད། དེ་བྱེད་དུས་ཙང་ནས། དེ་ནས་ད་ལྟ་དབུ་མ་པ་ཁྱོད་ཀྱིས། གཅིག་བུམ་པ་ཡིན་པ་མི་འདོད་སོང་བ་ཡིན་ན་བུམ་པ་ཡང་གཅིག་མ་ཡིན་པ་ཐལ་འགྲོ་གི་འདུག་ཟེར་ནས་ང་ལ་སྐྱོན་བཏང་བ་དེ་འགྲིག་མི་འདུག་གང་ཡིན་ཟེར་ན་ཐ་སྙད་འགྲོ་སྟངས་ཁོ་རང་གི་ཐོག་ནས་དེ་ནི་ཡོན་ཏན་གཅིག་ལ་སོགས་པ་དེ་བུམ་པའི་ཡོན་ཏན་རེད། དེ་ནི་དེ་ཡིན་དུས་ཙང་ནས་ཡོན་ཏན་ཅན་དེ་ལ་ཡོན་ཏན་དེ་སྦྱར་དགོས་རེད་མ་གཏོགས་ཡོན་ཏན་དེ་ལ་ཡོན་ཏན་ཅན་སྦྱར་གི་མ་རེད་བ། ཡོན་ཏན་ཅན་དེ་ལ་ཡོན་ཏན་ཅན་ཡོང་དུས་བུམ་པ་གཅིག་བུམ་པ་གཉིས་ཟེར་ནས་ད་དེ་འདྲ་བྱས་ནས་ནམ་རྒྱུན་ཐ་སྙད་ཀྱི་བཤད་སྟངས་ཅིག་ཡོད་རེད་བ། དེ་ཡིན་དུས་ཙང་ནས་སྐྱོན་དུ་འགྲོ་གི་མ་རེད་ཟེར་ན་ད་དེ་འགྲིག་མ་རེད། ལྡན་དེ་མཚུངས་པ་མ་ཡིན་པ་དེའི་ཆེད་དུ་མི་འགྱུར་རོ། ད་ཅིག་དཔེར་ན་བུམ་པ་དེ་ཡོན་ཏན་དང་ལྡན་པ། ཡོན་ཏན་དེ་ཚོ་ཡོན་ཏན་ད་ལྟ་འདི་གཅིག་ལ་སོགས་པ་ཡོན་ཏན་དེ་ལྡན་བྱ་ཡིན་ཟེར་བཤད་སོང་བ་ཡིན་ན། ད་དངོས་གནས་བྱས་པ་ཡིན་ན་ཡོན་ཏན་དེ་ཡོན་ཏན་ཅན་ལ་ལྡན་པ་དེ་ཡང་འགྲིག་གི་མི་འདུག་གསུངས་པ་རེད། གང་ཡིན་ཟེར་ན་ལྡན་པ་ཟེར་ཡ་དེ་དངོས་པོ་གཉིས་མཚུངས་པ་གཅིག་ལ་བཤད་དགོས་རེད། མཚུངས་པ་གཅིག་ལ། ད་ཡོན་ཏན་དང་ཡོན་ཏན་ཅན་གཉིས་པོ་དེ་མཚུངས་ཀྱི་མི་འདུག་ཨ། གང་ཡིན་ཟེར་ན། ད་ལྟ་འདི་གཅིག་དེ་བུམ་པ་ལས་ཐ་དད་པ་རེད་འདུག་བ། གཅིག་དེ་བུམ་པ་དང་འདྲ་བ་རེད་མི་འདུག་གཅིག་ཟེར་ཡ་དེ་ད་གཅིག་དེ་དང་གཅིག་ཡིན་མཁན་གྱི་དངོས་པོ་ཐམས་ཅད་ལ་ཁྱབ་བསྡད་མཁན་གྱི་སྤྱི་མིང་དེ་རེད་བ། བུམ་པ་ཟེར་ཡ་དེ་ཐམས་ཅད་ལ་ཁྱབ་བསྡད་མཁན་གྱི་སྤྱི་མིང་དེ་རེད་མི་འདུག་བ། འོ་དེ་འདྲ་བྱས་ཡོང་དུས་ཙང་ནས་ཁོ་ཚོ་གཉིས་མཚུངས་པ་ཡང་མ་ཡིན་པ་རྒྱུ་མཚན་དེའི་ཕྱིར་ན་བུམ་པ་གཅིག་ཡིན་པ་དེ་ནི་མི་འགྱུར། འོ་དེ་གསུངས་པ་དེ་ཅི་གཅིག་ཏུ་མི་འགྱུར་རོ། དེ་ཕྱིར། དེ་ཙམ་གྱིས་མ་ཚད་གང་ཚེ་རྫས་གཅིག་ཙམ་བཟུང་ན་དེ་ཚེ་གཟུགས་ཅན་ཅི་སྟེ་མིན། གལ་ཏེ་ཕྱིར་རྒོལ་གཞན་མེད་ན་གཞུང་ལུགས་རྙེད་པར་བྱ་བར་འགྱུར། ད་དེ་ཟེར་ཡོང་དུས་ཙང་ནས་ཐམས་ཅད་ཁོ་རང་གིས་ག་རེ་བཤད་པ་རེད་ཟེར་ན། དཔེར་ན། ད་ཡང་གྲུབ་མཐའ་ལ་ག་རེ་ཟེར་ན། ཡོན་ཏན་དང་ཡོན་ཏན་ཅན་ཟེར་ལབ་ཡོང་དུས་ཙང་ནས་ཡོན་ཏན་ཅན་དེ་བུམ་པ་བྱས། དེ་ལ་དེ་ནས་ཁྱད་ཆོས་ཡོན་ཏན་དེ་ལ་ད་གཅིག་དང་གཟུགས་དང་ད་གཅིག་འདྲ་མི་འདྲ་མང་པོ་ཡོད་རེད་ཟེར་བཤད་རེད་བ། དེ་ཁོ་རང་གྲུབ་མཐའ་གཅིག་བྱས། དེ་ནས་ཡང་ཡོན་ཏན་ལ་ཡོན་ཏན་ཡོད་མ་རེད་ཟེར་གྱི་རེད་ཡང་། ཡོན་ཏན་ལ་ཡོན་ཏན་ཟེར་ཡ་དེ་ཡོད་མ་རེད། ཡོན་ཏན་གཅིག་ཡིན་ནས་བཟུང་སྟེ་ཡོན་ཏན་ཅན་དེ་ལ་ལྡན་དགོས་མ་གཏོགས་པའི་ཡོན་ཏན་དེ་ཚོ་ལ་ཡང་ཡོན་ཏན་གཉིས་པ་དེ་འདྲ་ཅིག་ཁོ་ཚོ་སྒང་ལ་ཡོན་ཏན་ལ་ཡོན་ཏན་ལྡན་པ་དེ་འདྲ་ཅིག་ཡོང་གི་མ་རེད། དེ་ཁོ་རང་གི་གྲུབ་མཐའ་ཡིན་ཟེར་གྱི་རེད། དེ་བྱེད་དུས་ཙང་ནས་ད་གལ་སྲིད་དེ་འདྲ་ཡིན་ན། དེ་ཡོན་ཏན་ལ་ཡོན་ཏན་མེད་པ་འགྲིག་མི་འདུག་དུས་གང་གི་ཚེ་ན། ད་བུམ་པའི་གི་རྫས། བུམ་པ་ཅིག་རྫས་ཟེར་ཡ་དེ་བུམ་པ་ལ་གོ་དགོས་རེད། ཡོན་ཏན་ཅན་དེ་ལ། ཡོན་ཏན་བུམ་པ་ལྟ་ཡོན་ཏན་ཅན་བུམ་པ་དེ་ག་ཚད་ཆེ་ཆུང་ཅིག་ཡོད་པ་ཡིན་ན་ཡང་གཟུགས་ཡང་དེ་ག་ཙམ་ཅིག་ཡོད་ཆོག་རེད་བ། བུམ་པ་དེ་དཔེར་ན་འདི་ག་ཚད་ཅིག་ཡོད་ན་ད་དེ་ལ་གཟུགས་འདི་ག་ཚད་ཅིག་འདུག་ལབ་དགོས་རེད་བ། བུམ་པ་དེ་ལ། དེ་ཡིན་དུས་ཙང་ནས་ཡོན་ཏན་ཅན། དཔེར་ན་ཁྲུ་གང་ལ། ཡོན་ཏན་གཟུགས་དེ་ཁྲུ་གང་འདུག་ལབ་དགོས་རེད་བ། ཡོན་ཏན་གཟུགས་དེ་ཁྲུ་གང་ཡོད་དུས་ཙང་ནས་ད་གཟུགས་དེ་ལ་ཆེ་ཆུང་ག་ཚད་འདུག་ཟེར་ན་གཟུགས་དེ་ལ་ཆེ་ཆུང་ཁྲུ་གང་འདུག་ལབ་དགོས་འདུག་བ། ད་དེ་བྱེད་དུས་གཟུགས་དང་ཆེན་པོ་གཉིས་ཀ་ཡོན་ཏན་རེད་བ། ཁོ་རང་གི་གྲུབ་མཐའ་ལ་ད་ཅི་ག་ལ་རེད། ཡོན་ཏན་ལ་ཡོན་ཏན་ཡོད་མ་རེད་ཟེར་ལབ་རེད་བ། ད་གཟུགས་དང་ཆེན་པོ་གཉིས་ཀ་ཡོན་ཏན་རེད་འདུག་བ། ཡིན་ན་ཡང་ཆེན་པོ་དེ་གཟུགས་དེ་ལ་འདུག་བ། དེ་ཡིན་དུས་ཡོན་ཏན་ལ་ཡོན་ཏན་མེད་པ་དེ་འགྲིག་མ་རེད། ད་ཁྱོད་རང་གི་གྲུབ་མཐའ་ནང་བཞིན་བྱས་པ་ཡིན་ན་ཡང་། དེ་ཡིན་དུས་ཙང་ནས་དེ་གྲུབ་མཐའ་འགལ་དུ་འདུག་དེ་ང་ཚོ་ནམ་རྒྱུན་འཇིག་རྟེན་ཡོངས་གྲགས་ལ་ཡང་དཔེར་ན་རྫས་བུམ་པ་ཆེ་ཆུང་ག་ཚད་ཡོད་པ་ནང་བཞིན་དུ་གཟུགས་ཡང་དེ་ག་ཚོད་འདུག་ལབ་དགོས་རེད། གཟུགས་དེ་ལ་ཆེ་ཆུང་ག་ཚད་འདུག་ལབ་དུས་ཙང་ནས་ཁྲུ་གང་འདུག་ཟེར་ན་གཟུགས་ལ་ཡང་ཆེ་ཆུང་གི་རྣམ་གཞག་ཅིག་བཤད་དགོས་འདུག་བ། དེ་ཅི་སྟེ་མིན་ཏེ་གཟུགས་ཆེན་པོ་དཔེར་ན་དེ་དང་དེ། གཟུགས་ཁྲུ་གང་ཡོད་ན་ད་དེ་ལ་དེ་ནས་ཆེ་ཆུང་དེ་ཡང་ཆེན་པོ་དཔེར་ན་ཁྲུ་གང་འདུག་ཟེར་ནས་ལབ་དགོས་པ་ཅི་སྟེ་མིན་ཏེ་ལབ་དགོས་རེད་བ། དེ་བྱས་ཡོང་དུས་ཙང་ནས་ཁྱོད་རང་གི་དམ་བཅའ་དེ་ལ་ཡོན་ཏན་ཅན་ལ་མ་གཏོགས་ཡོན་ཏན་མེད་ཟེར་བཤད་པ་དེ་དམ་བཅའ་དེ་ཉམས་འགྲོ་གི་འདུག་བ་ཟེར་ལབ་དུས་ཙང་ནས་ཨོ་ད་དེ་གལ་ཡོད་མ་རེད། དེ་ངའི་གྲུབ་མཐའ་ཡིན་ནོ་ཟེར་ལབ་པ་ད་ཁོ་རང་གིས། དེ་ང་ཚོ་གི་གྲུབ་མཐའ་རེད་ཟེར་དེ་འདྲས་ལབ་ཡ་དེ་ཁོ་སྐྱོན་ཡོད་རུང་མེད་རུང་དེ་ང་ཚོ་ཁས་ལེན་གི་མ་རེད། དེ་ང་ཚོ་གྲུབ་མཐའ་རེད་ཟེར་ལབ་པ་རེད་ད། ད་སྒྲུབ་བྱེད་གྲུབ་མཐའ་བཀོད་ཡོང་དུས་ཙང་ནས་རེད། ཁྱོད་རང་གིས་ང་ཚོ་གྲུབ་མཐའ་ཡིན་པའི་ཕྱིར་ཟེར་ཡ་དེ་རྟགས་ཡིན་ན་འགྲོ་གི་མ་རེད་གསུངས་པ་རེད། གལ་ཏེ་ཕྱིར་རྒོལ་གཞན་མེད་ན་གཞུང་ལུགས་རྙེད་པར་བྱ་བར་འགྱུར། ཁྱོད་རང་གིས་ད་ལྟ་ལན་སྤྲད་ས་གི་ཕྱིར་རྒོལ་དེ། གྲུབ་མཐའ་གཞན་དག་ཅིག་མ་ཡིན་པ་ཁྱོད་རང་གི་ཨ་ཕྲུག་དེ་འདྲ་ཅིག་ཡིན་གྱི་ཡོད་ན། ད་ང་ཚོའི་གྲུབ་མཐའ་རེད་ད་ཟེར་ལབ་ན་ལགས་སོ་ཟེར་ན་ཁོ་ཁས་ལེན་གྱི་རེད་བ། ཡིན་ན་ང་ཁྱོད་རང་གི་དེ་ཨ་ཕྲུག་དེ་མ་རེད་ད་ཟེར་གྱི་རེད། ང་ཚོ་གཉིས་གྲུབ་མཐའ་ཁ་ཁ་རེད་ད། དེ་ཡིན་དུས་ཙང་ནས་གྲུབ་མཐའ་དང་འགལ་འགྲོ་གི་འདུག་དེ་འདྲ་ཡིན་དུས་ཡོན་ཏན་ལ་ཡོན་ཏན་ཅན་མེད་ཟེར་ནས་ཡོན་ཏན་ལ་ཡོན་ཏན་མེད་ཟེར་ལབ་པ་དེ་ངའི་གྲུབ་མཐའ་རེད་ཟེར་ལབ་པ་ཡིན་ན་དེ་འགྲིག་མ་རེད། ཁྱོད་རང་གྲུབ་མཐའ་ཡིན་ན་ངས་ཧ་ལས་ཡ་གལ་བརྩི་གི་མ་རེད་ད་གསུངས་པ་རེད། འོ་དེ་ཡིན་དུས་ཙང་ནས་དེ་གྲུབ་མཐའ་ལ་ཁས་ལེན་གནང་མཁན་དེ་འདྲ་ཡིན་འདུག་དེ་བྱེད་དུས་ཙང་ནས་དེ་ནི་ཡོན་ཏན་དང་ཡོན་ཏན་ཅན་ཟེར་ཡ་ཅིག་དངོས་གནས་རང་གི་ངོ་བོའི་སྒོ་ནས། ད་ཡོན་ཏན་ཡིན་ན་ཡོན་ཏན་ཁོ་ན་ཡིན་བསྡད་མཁན། ཡོན་ཏན་ཅན་ཡིན་ན་ཡོན་ཏན་ཅན་ཁོ་ན་གྲུབ་བསྡད་མཁན་དེ་འདྲ་ཅིག་ཡོད་མ་རེད་གསུངས་པ། ཁོ་ལྟོས་ས་ལ་ལྟོས་ཡོང་དུས་ཙང་ནས་ཡོན་ཏན་དང་ཡོན་ཏན་ཅན་དེ་ཚོ་ལ་ཡང་ཁོ་མ་ངེས་པ་ཆགས་འགྲོ་གི་རེད། དཔེར་ན་བུམ་པ་འདྲ་བོ་ཅིག་ཡོན་ཏན་ཅན་ཡིན་ན་དེ་ལ་གཟུགས་དང་ཆེན་པོ་ལ་སོགས་པ་ལྟ་བུ་ཡིན་ན་ཡང་ཡོན་ཏན་ཅན་ཟེར་ཡ་འགྲོ། ཡོན་ཏན་ཟེར་ཡ་འགྲོ། ཡང་གཟུགས་ཁོ་རང་དེ་ཡོན་ཏན་ཅན་དུ་བཞག་ནས་དེ་ལ་ཆེ་ཆུང་སུ་གསལ་བཤད་ཡོང་བའི་སྐབས་སུ་ཆེ་ཆུང་ཟེར་ཡ་དེ་ཡོན་ཏན། གཟུགས་ཟེར་ཡ་དེ་ཡོན་ཏན་ཅན་ཡིན་པ་ལྟ་བུ། ཡང་ཆེ་ཆུང་ཟེར་ཡ་དེ་ཡོན་ཏན་ཅན་དུ་བཞག་ནས་དེ་ལ་ཆེ་ཆུང་དེ་ཡང་ཁོ་བཟང་ངན་ཡོད་ཆོག་རེད་བ། ཆེན་པོ་ཡིན་ན་ངན་པ་ཡོད་ཆོག་རེད། ཆེན་པོ་ཡིན་ན་ཡག་པོ་ཡོད་ཆོག་ཡང་དེ་འདྲ་ཡིན་དུས་ཙང་ནས་ཆེ་ཆུང་དེ་ཡོན་ཏན་ཅན་དུ་བཞག་ནས་དེ་ལ་དེ་ནས་བཟང་ངན་གྱི་ཐོག་ནས་ཡང་ཡོན་ཏན་ཟེར་ཡ་དེ་འདྲ་བཤད་ཆོག་གི་འདུག་དེ་ཡིན་དུས་ཙང་ནས་ཡོན་ཏན་དང་ཡོན་ཏན་ཅན་ཟེར་ཡ་དེ་ཕན་ཚུན་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་ཅན་ཅིག་རེད་མ་གཏོགས་པའི་ཡོན་ཏན་ཅན་གྱི་བུམ་པ་ཟེར་ཡ་ཅིག་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་མཁན། དེ་ལ་བརྟེན་པའི་དེ་ནས་ཡུལ་ཡོན་ཏན་གཟུགས་ལ་སོགས་པ་དེ་ཚོ་ཡང་རང་ངོ་བོའི་སྒོ་ནས་གྲུབ་བསྡད་མཁན་དེ་འདྲ་ཅིག་ཡོད་མ་རེད་གསུངས་པ་རེད། གལ་སྲིད་དེ་འདྲ་ཡོད་སོང་བ་ཡིན་ན། དེ་ནི་ཕན་ཚུན་རྟེན་བརྟེན་པ་མ་ཡིན་པ་ཅིག་དགོས་རེད་བ། དེ་འགྲིག་མི་འདུག་ཨ་ཞེས་པའི་དོན་རེད་ད། འོ་ཡ། གལ་ཏེ་དེ་ཕྱིར་ ཕྱིར་རྒོལ་གཞན་མེད་ན། གཞུང་ལུགས་རྙེད་པར་བྱ་བར་འགྱུར། མཚན་ཉིད་གཅིག་ཀྱང་མཚན་གཞི་ནི། གང་དུ་གྲུབ་པ་ཡོད་མིན་པ། དེ་ནི་གྲགས་སོགས་ཐ་དད་པ། དངོས་པོ་ཡོད་པ་མ་ཡིན་ནོ། ད་དེ་ཡིན་དུས་ཙང་ནས་དེ་འདྲ་རེད། དེ་ཙམ་གྱིས་མ་ཚད་མཚན་ཉིད་གཅིག་ཀྱང་མཚན་གཞི་ནི། གང་དུ་གྲུབ་པ་ཡོད་མ་ཡིན་པ། ད་དཔེར་ན་བུམ་པ་འདྲ་བོ་དང་དེ་བཞིན་དུ་ཀ་བ་ལ་སོགས་པ་ལྟ་བུ་དེ་ཚོ་ཡང་རང་གི་ངོ་བོའི་སྒོ་ནས་རང་བཞིན་གྱིས་གྲུབ་པ་ཡོད་པར་ཐལ། རྒྱུ་མཚན་ག་ཟེར་ན་དེ་ཚོ་ལ་མཚན་ཉིད་ཐ་སྙད་དུ་བཞག་གི་འདུག་བ། དཔེར་ན་བུམ་པ་ཡོད་དེ། བུམ་པ་ཡོད་པའི་རྒྱུ་མཚན་སྒོ་ནས་ལྟོ་ལྡིར་ཞིག་ཡོད་ཚུལ་ནུས་པ་མཚན་ཉིད་བཞག་གི་ཡོད་རེད་བ། ཀ་བ་ཡོད་པའི་རྒྱུ་མཚན་སྒོ་ནས་མདུན་དུ་དོན་བྱེད་ནུས་པ་བཞག་གི་འདུག་བ། དེ་ཡིན་དུས་མཚན་ཉིད་ཡོད་དུས་ཙམ་ན་མཚོན་བྱ་དེ་ཚོ་ཡོད་དགོས་རེད་བསམ་པ་རེད་བ། ད་དེ་ཡང་འགྲིག་མ་རེད་ཟེར། ཁོ་མཚན་ཉིད་ཟེར་ཐ་སྙད་ལ་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་གྱི་སྒོ་ནས་ཕར་བཏགས་བཞག་པ་གཅིག་རེད་མ་གཏོགས་པའི་མཚན་ཉིད་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་མཁན་ཅིག་ཡང་ཡོད་མ་རེད། དེ་མེད་ཡིན་དུས་ཙམ་ན་མཚོན་བྱ་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་པ་ཡང་ཡོད་མ་རེད། མཚན་མཚོན་གཉིས་པོ་དེ་ངོ་བོའི་སྒོ་ནས་མ་གྲུབ་སོང་བ་ཡིན་དུས་ཙམ་ན་མཚན་གཞི་ཡང་ངོ་བོ་གྲུབ་པ་དེ་འདྲ་ཅིག་ཡོད་པ་མ་རེད་གསུངས་པ་རེད། མཚན་གཞི་ནི་གང་དུ་གྲུབ་པ་ཡོད་མིན་པ། དེ་ནི་གྲགས་སོགས་ཐ་དད་པར། དངོས་པོ་ཡོད་པ་མ་ཡིན་ནོ། དེ་བྱེད་དུས་ཙམ་ནས་འཇིག་རྟེན་གྱི་གྲགས་པ་ཙམ་གྱི་ངོས་ནས་བཞག་བཞག་པ་དེ་ལས་ཐ་དད་པའི་དངོས་པོ་རང་བཞིན་གྱིས་གྲུབ་པ་ཟེར་ཡ་ཅིག་དེ་ནི་ཡོད་མ་རེད་ད་གསུངས་པ། ད་ཐ་སྙད་དེ་འཇིག་རྟེན་གྲགས་པའི་སྒོ་ནས་ཕར་བཞག་བཞག་པ་ཙམ་ཅིག་རེད་ཞེས་པའི་དོན་རེད་ད། འོ་དེ་བར་དུ་དེ་ནི་ཕྱི་རོལ་མུ་སྟེགས་པའི་འདོད་པ་དགག་པ་རེད། ད་འདི་ནས་མར་རང་སྡེ་དགག་ཡོང་གི་ཡོད་རེད། དེ་ལ། མཚན་ཉིད་རྣམས་དང་སོ་སོ་ནས། མིན་ཕྱིར་བུམ་པ་གཅིག་མ་ཡིན། རེ་རེའང་བུམ་པ་མིན་ན་ནི། མང་ཉིད་འཐད་པར་མི་འགྱུར་རོ། ད་མཚན་ཉིད་རྣམས་དང་གསུངས་དུས་ཙང་ནས་ད་ལྟ་འདི་སྐབས་ཀྱི་མཚན་ཉིད་ཟེར་ཡ་དེ་འདི་བཤད་དགོས་རེད། ད་ལྟ་བུམ་པ་འདྲ་བོ་ཅིག་འགྲུབ་པར་བྱེད་པའི་གི་རྒྱུ་དེ་ལ་རྡུལ་རྫས་བརྒྱད་ཡོད་རེད་བ། དེ་ཚོ་ལ་མཚན་ཉིད་གསུངས་པ་རེད། དེ་འདྲ་བོ་རྡུལ་རྫས་བརྒྱད་པོ་ལ་སོགས་པ་ལྟ་བུ་མཚན་ཉིད་དེ་རྣམས་དང་བུམ་པ་ནི་སོ་སོ་བ་དེ་འདྲ་ཅིག་མ་རེད་བ། དེ་ལས་ཐ་དད་པ་ཅིག་བཞག་རྒྱུ་ཡོད་མ་རེད་བ། རྡུལ་རྫས་བརྒྱད་ལས་ལོགས་སུ་བུམ་པ་ཅིག་བཞག་རྒྱུ་ཡོད་མ་རེད་བ། དེ་མེད་སོང་བ་ཡིན་དུས་ཙང་ནས་བུམ་པ་དེ་གཅིག་རང་བདེན་པར་གྲུབ་པ་རེད་ཟེར་ལབ་དགོས་ན་ལབ་ཐུབ་མ་རེད་ད། གང་ཡིན་ཟེར་ན། མཚན་ཉིད་མང་པོ་དེ་དང་ཁོ་སོ་སོ་བ་མ་ཡིན་པའི་ཕྱིར། མཚན་ཉིད་དེ་ལ་ད་ཉུང་མཐའ་ལ་བརྒྱད་ཡོད་རེད་བ། ས་རྡུལ་ཆུ་རྡུལ་མེ་རྡུལ་ལ་སོགས་པ་ལྟ་བུ་རྡུལ་ཕྲན་བརྒྱད་ཡོད་དུས་ཙང་ནས་དེ་ཚོ་ལས་བུམ་པ་དེ་ཐ་དད་པ་དེ་འདྲ་ཅིག་བཞག་མ་ཐུབ་འོང་དུས་ཙང་ནས་ད་བུམ་པ་དེ་གཅིག་རེད་ཟེར་ན་ག་བ་ང་ཚོ་མཁྲེགས་འཛིན་བྱེད་ཐུབ་རེད། བུམ་པ་གཅིག་གི་ངོ་བོ་ལ་ཡང་གྲུབ་ཡོད་མ་རེད། གང་ཡིན་ཟེར་ན། ཁོ་དེ་ནི་གདགས་གཞི་མཚན་ཉིད་ལ་ས་ཆུ་མེ་རླུང་ལ་སོགས་པ་དེ་ཚོ་ལས་གཞན་དུ་གྱུར་པ་ཅིག་མིན་སོང་བ་རེད། མཚན་ཉིད་དེ་ཚོ་ནི་མང་པོ་རེད་བ། དེ་འདྲ་ཡིན་དུས་ཙང་ནས་བུམ་པ་གཅིག་གི་ངོ་བོ་ལ་ཡང་གྲུབ་པ་མ་རེད། ཡང་དེ་ནི་བུམ་པ་དེ་མང་པོའི་ངོ་བོའི་སྒོ་ནས་གྲུབ་པ་རེད་བས་ཟེར་ན་དེ་ཡང་མ་རེད། རེ་རེའི་བུམ་པ་ཡང་མིན་ན་ནི། ད་དཔེར་ན་ཡང་ཅིག་འོ་ན་བུམ་པ་མང་པོ་རེད་ཡིན་གྱི་རེད་ཟེར་ན་བུམ་པ་མང་པོ་ཡང་ཡིན་གྱི་མ་རེད། གང་ཡིན་ཟེར་ན་ས་གཅིག་པུའི་ངོ་བོར་ད་ལྟ་བུམ་པ་རྙེད་ཀྱི་མ་རེད། ཆུ་ཡི་ངོ་བོར་ད་ལྟ་བུམ་པ་རྙེད་ཀྱི་མ་རེད། མེ་ཡི་ངོ་བོར་ད་ལྟ་བུམ་པ་རྙེད་ཀྱི་མ་རེད། གཟུགས་ཀྱི་ངོ་བོར་ད་ལྟ་བུམ་པ་རྙེད་ཀྱི་མ་རེད། དྲི་ཡི་ངོ་བོར་ད་ལྟ་བུམ་པ་རྙེད་ཀྱི་མ་རེད། བུམ་པའི་རྡུལ་རྫས་བརྒྱད་པོ་རེ་རེ་ནས་བརྟག་དཔྱད་བྱས་པ་ནི་བུམ་པ་རྙེད་ཀྱི་མི་འདུག་ཨ། དེ་འདྲ་ཡིན་དུས་ཙང་ནས་བུམ་པ་མང་པོ་ཡང་འཐད་པར་མི་འགྱུར། དེ་བྱེད་དུས་བུམ་པ་གཅིག་གི་ངོ་བོ་ལ་ཡང་མ་གྲུབ། བུམ་པ་དུ་མའི་ངོ་བོ་ལ་ཡང་མ་གྲུབ། དེ་གསུངས་པ་རེད་ད། སྤྱིར་བཏང་བུམ་པ་གཅིག་ཐ་དད་ཡོད་ཆོག་གི་རེད་བ། གཅིག་དང་མང་པོ་ཡོད་ཆོག་གི་རེད། དེ་ཐ་སྙད་རྣམ་གཞག་རེད། ཡིན་ན་ཡང་ངོ་བོའི་སྒོ་ནས་གྲུབ་བསྡད་པའི་གི་བུམ་པ་གཅིག་ཟེར་ཡ་འདྲ་བོ་དང་བུམ་པ་མང་པོ་ཟེར་ཡ་གཅིག་རྩ་བ་ནས་རྙེད་ཀྱི་མ་རེད་ཟེར་ཡ་དེ་གསུངས་པ་རེད། མང་ཉིད་འཐད་པར་མི་འགྱུར་རོ། རེག་ལྡན་རེག་དང་མི་ལྡན་དང་། ལྷན་ཅིག་འགྱུར་བ་ཤེས་བྱ་མིན། དེ་ཕྱིར་གཟུགས་སོགས་རྣམ་འགྱུར་བ། རྣམ་པ་ཀུན་ཏུ་རིགས་མ་ཡིན། ད་དཔེར་ན་ཅིག་རྡུལ་རྫས་བརྒྱད་འདུས་པའི་གི་གོང་བུ་གཅིག་ལ་འཇིག་རྟེན་བློ་རང་ག་བ་གཅིག་གིས་ཕར་བུམ་པ་ཟེར་ནས་བཏགས་བཞག་པ་དེ་འདྲ་གཅིག་རེད། བརྟེན་ནས་བཏགས་པ་ཙམ་རེད་མ་གཏོགས་པའི་དངོས་གནས་ཀྱི་གྲུབ་བསྡད་པའི་གི་བུམ་པ་གཅིག་ཡོད་དམ་མེད་བསམ་བློ་བཏང་བ་ཡིན་ན་རྩ་བ་ཉིད་ནས་ཡོང་བསྡད་ཡ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། བུམ་པའི་རྩོམ་གཞི་ཉིད་དུ་གྱུར་པའི་གི་དངོས་པོ་དེ་ཚོ་ཚང་མ་དེ། རེག་བྱ་དང་ལྡན་པ་དང་རེག་བྱ་དང་མི་ལྡན་པ་རྐྱང་རྐྱང་ཆགས་བསྡད་ཡོད་རེད་གསུངས་པ་ད། རེད་བ། དཔེར་ན་རྡུལ་རྫས་བརྒྱད་ཀྱི་ནང་ལ་རེག་བྱ་ཡིན་པ་ག་ཚོད་ཡོད་རེད། རེག་ལྡན་ཡིན་པ་ག་ཚོད་ཡོད་རེད། རྡུལ་རྫས་ལྔ་ཡོད་རེད་བ། ས་རྡུལ་ཆུ་རྡུལ་མེ་རྡུལ་རླུང་རྡུལ་རེག་རྡུལ་ཁོ་རང་། དེ་ཡིན་དུས་རེག་བྱ་དང་ལྡན་པའི་རྡུལ་རྫས་ལྔ་རེད། ད་རྡུལ་རྫས་བརྒྱད་འདུས་ཡིན་དུས་ཙང་ནས་གསུམ་དེ་རེག་བྱ་མེད་མཁན་རེད། དྲི་དང་རོ་དང་། དེ་ནས་གཟུགས་དེ་རེག་ལྡན་མ་རེད་ཟེར་གྱི་རེད་བ། དེ་བྱེད་དུས་ཙང་ནས་ད་བུམ་པའི་གི་རྩོམ་གཞི་ཉིད་དུ་གྱུར་པ་དེ་རེག་བྱ་ལྡན་མཁན་ཞིག་དང་རེག་བྱ་མི་ལྡན་མཁན་གཉིས་རེད། དེ་འདྲའི་གི་རེག་བྱ་དང་ལྡན་པ་དང་མི་ལྡན་པ་གཉིས་པོ་དེ་ད་དངོས་གནས་ཀྱི་གཅིག་ཚུར་ངོ་བོའི་སྒོ་ནས་འཛོམས་བསྡད་པ་དེ་འདྲ་ཅིག་ཡོད་རེད་ཟེར་ན་འཛོམས་བསྡད་པ་ཅི་ཡང་ཡོད་མ་རེད། ཁོང་ཚོ་ཚང་མ་འགལ་བ་རེད། རེག་བྱ་དང་ལྡན་པ་དང་རེག་བྱ་དང་མི་ལྡན་པ་གཉིས་པོ་དེ་དངོས་གནས་ལྷན་ཅིག་མཉམ་དུ་དངོས་གནས་བྱས་ན་འཛོམས་བསྡད་ཡ་ཡོད་རེད་ཟེར་ན་འཛོམས་བསྡད་ཡ་ཁོ་རང་ཡོད་མ་རེད་བ། ལྷན་ཅིག་འགྱུར་བ་ཤེས་བྱ་མེད། དེའི་ཕྱིར་གཟུགས་ལ་སོགས་པའི་གི་རྡུལ་རྫས་བརྒྱད་པོ་དེ་རྣམས་ཚུར་མཉམ་དུ་སྦྱོར་བསྡད་པའི་གི་ཚོགས་པ་ཅིག་ཡོད། དེ་འདྲའི་གི་ཚོགས་པ་གང་ཡིན་པ་དེ་བུམ་པ་ཡིན་ཟེར་ལབ་པ་ཡིན་སོང་ན་རྣམ་པ་ཀུན་ཏུ་རིགས་མ་རེད། གང་ཡིན་ཟེར་ན་རེག་བྱ་དང་ལྡན་པ་དང་རེག་བྱ་དང་མི་ལྡན་པ་གཉིས་པོ་དེ་འགལ་བ་ཡིན་སོང་དུས་ཙང་ནས་འགལ་བ་གཉིས་མཉམ་དུ་འཛོམས་བསྡད་ཡ་ག་བ་ཡོང་གི་རེད། དེ་བྱེད་དུས་ཙང་ནས་ཚོགས་པ་རང་ལྡན་པའི་ཚོགས་པ་བདེན་གྲུབ་ཀྱི་ཚོགས་པ་ཅིག་ཡོང་སྲིད་ཀྱི་མ་རེད་གསུངས་པ་རེད། ད་བརྟེན་ནས་བཏགས་པའི་ཚོགས་པ་ཙམ་རེད། ང་ཚོ་བློ་གི་ངོས་ནས་རྡུལ་རྫས་བརྒྱད་ཚུར་འདུས་བསྡད་པའི་གོང་བུ་གཅིག་ལ་ད་བློ་གིས་ཕར་བཏགས་ནས་བུམ་པ་ཟེར་བཏགས་བྱས་པ་རེད་མ་གཏོགས་དངོས་གནས་ཀྱི་དེ་ཚོ་བརྒྱད་པོ་དེ་གཅིག་བརྟགས་ཤིང་དཔྱད་ནས་ཕར་ཞུགས་ནས་ཁོ་ཚོ་ཡག་པོ་ཅིག་འཛོམས་འདུག་ལྷན་ཅིག་མཉམ་དུ་གནས་ཀྱི་འདུག་དང་མི་འདུག་བལྟ་བསྡད་པ་ཡིན་ན་ཕལ་ཆེར་མཉམ་དུ་འཛོམས་བསྡད་པ་དེ་འདྲ་ཞིག་ཡོང་གི་མ་རེད། ངོ་བོའི་སྒོ་ནས། འོ་དེ་བྱེད་དུས་ཙང་ནས་དེ་ནས་ངོ་བོས་གྲུབ་པའི་ཚོགས་པ་ཡང་ཡོད་མ་རེད་ལ་ངོ་བོས་གྲུབ་པའི་བུམ་པ་ཡང་མེད་ཞེས་པ་དེ་གསུངས་པ་རེད། འོ་ཡ། ད་ཡང་ག་རེ་ལབ་པ་རེད་ཟེར་ན། དཔེར་ན་བྱེ་བྲག་སྨྲ་བ་འདྲ་བོ་ཅིག་ཡིན་ན་འདི་ཟེར་གྱི་རེད་བ། བྱེ་བྲག་སྨྲ་བ་རེད་བ་གཅིག་གིས། གཡག་རྔ་དང་ལི་སེང་ལྟ་བུ་ཟེར་གྱི་རེད་བ། ཚོགས་པ་ཟེར་ཡ་དེ་འདྲ་ཅིག་རེད། གཡག་རྔ་ཟེར་ན་མཁྱེན་གྱི་རེད་བ། གཡག་གི་རྔ་མ། གཡག་གི་རྔ་མ་དེ་ཕར་ལྟ་དུས་ཙང་ནས་རྡོག་རྡོག་ཆེན་པོ་ཅིག་འདུག་བ། དངོས་གནས་བྱས་ན་སྤུ་ཉག་མ་རེ་རེ་སྐྱེ་ས་ཨི་ཁུང་ཁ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 ་རེད། ཡིན་ན་ཡང་མང་ཐལ་ཁོང་ཚོ་ཚང་མ་མཉམ་དུ་རུག་རུག་བྱས་འདུག་རྡོག་རྡོག་ཡིན་བསྡད་པ་འདྲ་བོ་ཅིག་མཐོང་གི་རེད། ནས་སྲན་ཟེར་ན་འདི་སྤང་ལྗོངས་དེ་རེད། ཕར་ལྟ་དུས་ཙང་ནས་སྤང་དེ་ཚོ་ཚང་མ་གཅིག་གཅིག་ལ་འབྱར་བསྡད་པ་ནང་བཞིན་འདུག་བ། ཕར་ལྟ་ཤོག་ད་རྩྭ་རྐང་རེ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 ་གི་སྐྱེ་སའི་ས་མིག་སོ་སོ་སོ་ཡོད་རེད། འོ་དེ་ནང་བཞིན་བྱས་ནས་ད་ལྟ་འདི་ནས་བྱེ་བྲག་སྨྲ་བས་དེ་ཟེར་ཡོང་གི་ཡོད་རེད། ཕན་ཚུན་དཔེར་ན་རེག་པ་མེད་པར་ཐུག་ཆུ་ནི་མ་ཐུག་པར་དེ་ནི་ལས་དབང་གི་སྟོབས་ཀྱི་སྒོ་ནས་ཚུར་ཚོགས་པ་དེ་འདྲ་ཅིག་ཚུར་འཛོམས་ཡོང་གི་ཡོད་རེད། དེ་འཛོམས་སོང་བ་དེའི་ངོ་བོ་དེ་དེ་ནི་གྲུབ་ཀྱི་རེད། དེ་ལ་བུམ་པ་ཟེར་ལབ་དགོས་རེད་དེ་བསམ་གྱི་ཡོད་རེད། དེ་ཡང་འགྲིག་མ་རེད། གཟུགས་ནི་བུམ་པའི་ཡན་ལག་སྟེ། ངའི་དཔེ་ཆ་གཅིག་པ་ཡིན་མཁན་དེ་ཚོ་ལ་གཟུགས་ན་ཟེར་ལབ་འདུག་བ། དཔེ་རིང་དེ་ལ་གཟུགས་ནི་ཟེར་ལབ་དགོས་རེད། ན་ཁུག་ནས། གཟུགས་ནི་བུམ་པའི་ཡན་ལག་སྟེ། དེ་ནི་རེ་ཞིག་དེ་བུམ་མིན། གང་ཕྱིར་ཡན་ལག་ཅན་མིན་པ། དེ་ནི་ཡན་ལག་ཀྱང་ཡོད་མིན། ད་རེ་རེ་བཞིན་དུ་བལྟ། དཔེར་ན། རྡུལ་རྫས་བརྒྱད་འདུས་ཀྱི་གོང་བུ་ནང་ལ་ཡོད་པའི་གཟུགས་ལྟ་བུ་ཅིག་ལ་ཆ་བཞག་དེའི་གཟུགས་དེ་ནི་བུམ་པའི་ཡན་ལག་རེད། ཡན་ལག་སྟེ། དེ་ནི་རེ་ཞིག་དེ་བུམ་མིན། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་བོ་བུམ་པའི་ཡན་ལག་ཉིད་དུ་གྱུར་པ་ཟེར་ན་འདྲ། བུམ་པའི་རྩོམ་གཞི་ཉིད་དུ་གྱུར་པའི་གཟུགས་དེ་ལ་བསམ་བློ་བཏང་ཡོང་དུས་ཙང་ནས་དེ་གི་ངོ་བོ་ཕྱི་ནང་བར་གསུམ་ཡོངས་སུ་རྫོགས་པ་ལ་བུམ་པ་ཟེར་ཡ་ཅིག་རྙེད་ཀྱི་འདུག་དང་མི་འདུག་བལྟ་ཡོང་ན་བུམ་པ་རྩ་བ་ནས་ཡོད་མ་རེད། དེའི་ངོ་བོ་ལ་བུམ་པ་ཡོད་མ་རེད། གཟུགས་རྡུལ་གྱི་ངོ་བོ་ལ་བུམ་པ་ཡོད་མ་རེད་བ། གལ་སྲིད་གཟུགས་རྡུལ་གྱི་ངོ་བོ་ལ་བུམ་པ་ཡོད་སོང་བ་ཡིན་ན་སྐྱོན་ག་རེ་ཆགས་འགྲོ་རེད་ཟེར་ན། དེ་ནི་ཀ་བའི་རྡུལ་ཕྲན་གྱི་རྩོམ་གཞི་ཉིད་དུ་གྱུར་པའི་གཟུགས་རྡུལ་ལ་ཡང་བུམ་པ་ཡོད་དགོས་རེད་བ། གཟུགས་ཀྱི་ངོ་བོ་ལ་བུམ་པ་གྲུབ་བསྡད་ཡོད་ན། དེ་ཡིན་དུས་གཟུགས་རྡུལ་གྱི་ངོ་བོ་ལ་ཡང་བུམ་པ་ཡོད་མ་རེད། དེ་ནང་བཞིན་དུ་དེ་ནི་དེ་གིས་མཚོན་ནས་དྲི་རྡུལ་གྱི་ངོ་བོ་ལ་ཡང་བུམ་པ་མེད། རོ་རྡུལ་གྱི་ངོ་བོ་ལ་ཡང་བུམ་པ་མེད། ས་རྡུལ་ངོ་བོ་ལ་ཡང་བུམ་པ་མེད། དེ་ཡིན་དུས་རྡུལ་ཕྲན་བརྒྱད་པོ་རེ་རེའི་ངོ་བོ་ལ་བུམ་པ་མེད་པ་ཡིན་པ་རེད། ད་དེ་འདྲ་བོ་གཟུགས་ལ་སོགས་པའི་གི་ངོ་བོ་དེ་ལ་བུམ་པ་མེད་སོང་བ་ཡིན་དུས་ཙང་ནས་ད་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་གཟུགས་ལ་སོགས་པ་དེ་བུམ་པའི་ཡན་ལག་རེད་མི་འདུག་ད། ཁོ་ལ་བུམ་པའི་གི་ཡན་ལག་ནང་བརྩི་བསྡད་ཡག་ཆ་རྐྱེན་ཅིག་ཚང་མི་འདུག་ཁོ་ལ་བུམ་པའི་དྲི་ཙམ་ཡང་ཁ་མི་འདུག་དེ་ནི་རྡུལ་ཕྲན་དེ་ཚོ་ལ། གཟུགས་རྡུལ་དྲི་རྡུལ་རོ་རྡུལ་ལ་སོགས་པ་དེ་རྡུལ་བརྒྱད་པོ་དེ་ལ་བུམ་པའི་གི་དྲི་མ་ཙམ་ཡང་ཁ་མི་འདུག་དྲི་ཙམ་ཡང་མ་ཁ་བ་དེ་བུམ་པའི་ཡན་ལག་ག་འདྲ་ཞིག་ནས་ཆགས་རེད་བ། ངོ་བོ་སྒོ་ནས་གྲུབ་བསྡད་པའི་གི་བུམ་པ་ཡན་ལག་ཅིག་ཆགས་ཡོད་མི་འདུག་དེ་བྱེད་དུས་ཙང་ནས་གང་ཕྱིར་ཡན་ལག་དེ་ག་རེ་བྱས་ནས་ཟེར་ན། ཁོ་ཡན་ལག་ཅན་བུམ་པ་མི་འདུག་ཟེར། ཁོའི་ངོ་བོ་ལ། གཟུགས་ཀྱི་ངོ་བོ་ལ་ཡན་ལག་ཅན་གྱི་བུམ་པ་དེ་མེད་སོང་དུས་ཙང་ནས་ཁོ་ཡན་ལག་ག་འདྲ་ཞིག་ཆགས་རེད་ཟེར་གྱི་རེད། དེས་ན། དེ་བྱས། ད་ཡན་ལག་ཅན་གྱི་བུམ་པ་དེ་མེད་སོང་བ་ཡིན་ན། དེ་ནི། བུམ་པའི་ཡན་ལག་ཉིད་དུ་གྱུར་པའི་གཟུགས་རྡུལ་དེ་ཡང་མེད་དགོས་རེད་བ་ད། ཡན་ལག་མེད་ན་ཡན་ལག་ཅན་མེད་དགོས་རེད་བ་དེ། འོ་དེ་ཡིན་དུས་ཡན་ལག་དང་ཡན་ལག་ཅན་ཟེར་ཡ་དེ་ཡང་དངོས་གནས་ཅིག་བཙལ་ག་འགྲོ་ཡོང་དུས་ཙང་ནས་རྙེད་བསྡད་ཡ་དེ་འདྲ་གང་ཡང་ཡོད་མ་རེད་ཟེར་ནས། ད་ཐམས་ཅད་བཤད་པ་ནང་བཞིན་རེད། བློ་རྟོག་པ་གིས་ཅིག་ད་ནམ་རྒྱུན་ཐ་སྙད་ལ་མཚན་ཉིད་བཞག་བསྡད་ཡ་གི་བུམ་པ་ཟེར་ཡ་ཅིག་ད་ཡོད་བསྡད་པ་དེ་གི་གཟུགས་དབྱིབས་ཉིད་དུ་ཚུར་གྲུབ་ཡོང་དུས་ཙང་ནས་དེ་ལ་བུམ་པ་ཟེར་ལབ་པ་རེད། དེ་ནས་དེ་ལ་ཅིག་ཆ་ཤས་ཀྱི་གཟུགས་དེ་ཚོ་བུམ་པའི་ཡན་ལག་མཆུ་ཏོ་དེ་ཚོ་བུམ་པའི་ཡན་ལག་དྲི་བུམ་པའི་ཡན་ལག་ཟེར་དེ་འདྲ་ཅིག་བློ་གིས་ཕར་བཞག་བཞག་པ་རེད། མ་དག་གཅིག་པུ་ཉམས་དགོས་པའི་ཚུལ་གྱི་སྒོ་ནས། དེ་རེད་མ་གཏོགས་དངོས་གནས་ཅིག་ཕར་བཙལ་ག་འགྲོ་བྱས་པ་ཡིན་ན་རྙེད་བསྡད་ཡ་དངོས་པོ་དེ་འདྲ་གང་ཡང་ཡོད་མ་རེད་གསུངས་པ་རེད། དེ་ནི་ཡན་ལག་ཀྱང་ཡོད་མིན། དེ་གཅིག་རེད། ད་ད་དུང་རེད། གཟུགས་རྣམས་ཀུན་ལ་གཟུགས་ཉིད་ནི། མཚན་ཉིད་མི་མཐུན་མ་ཡིན་ན། གཅིག་ལ་བུམ་པ་ཡོད་འགྱུར་གྱི། གཞན་དག་ལ་མེད་རྒྱུ་ཅི་ཞིག་ད་འདི་ག་རེ་གི་དགག་པ་ཆགས་ཡོང་གི་རེད། ད་ཅི་གོང་གི་ཚིག་རྐང་དང་པོ་དེ་ག་ལ། གཟུགས་ནི་བུམ་པའི་ཡན་ལག་སྟེ། དེ་ནི་རེ་ཞིག་དེ་བུམ་མིན་ལ་སོང་། ཚིག་རྐང་དང་པོ་གཉིས་པོ་དེ་གི། དེ་ཡིན་དུས་བུམ་པའི་རྩོམ་གཞི་ཉིད་དུ་གྱུར་པའི་གཟུགས་རྡུལ་དེ་བུམ་པའི་ཡན་ལག་རེད་བ། ཡིན་ན་ཡང་བུམ་པའི་ཡན་ལག་ཉིད་དུ་གྱུར་པའི་གཟུགས་རྡུལ་དེ་གི་ངོ་བོ་ལ་བུམ་པ་གྲུབ་ཡོད་མ་རེད་ཟེར་བཤད་སོང་། ད་དེ་མ་གྲུབ་པའི་རྒྱུ་མཚན་བཤད་ཡོང་གི་ཡོད་རེད། གཟུགས་རྣམས་ཀུན་ལ། དཔེར་ན། ཐོགས་བཅས་ཀྱི་དངོས་པོའི་རྩོམ་གཞི་ཉིད་དུ་གྱུར་པའི་གི་གཟུགས་རྡུལ་དེ་རྣམས་ལ། གཟུགས་རྡུལ་ཀུན་ལ། ད་ག་རེ་ཡིན་དགོས་ཟེར་ན། ག་རེ་ལ་ཡོད་པའི་གཟུགས་ཡིན་ན་ཡང་ཚང་མ་ག་རེ་ཡིན་དགོས་རེད། མཚན་ཉིད། གཟུགས་སུ་རུང་བ་རང་ཡིན་དགོས་རེད། མཚན་ཉིད་མི་མཐུན་པ་ཅི་ཡང་ཡོད་མ་རེད། ཀ་བའི་རྩོམ་གཞི་ཉིད་དུ་གྱུར་པའི་གཟུགས་རྡུལ་དང་། བུམ་པའི་རྩོམ་གཞི་ཉིད་དུ་གྱུར་པའི་གཟུགས་རྡུལ་གཉིས་པོ་དེ་ལ་མཚན་ཉིད་མི་མཐུན་པ་ཅི་ཡང་ཡོད་མ་རེད་དེ། ཁོ་གཉིས་མཚན་ཉིད་མཐུན་པ་རེད། རེད་བ། གཟུགས་རྡུལ་དེ། དེ་ནང་བཞིན་དུ་ཀ་བའི་རྩོམ་གཞི་ཉིད་དུ་གྱུར་པའི་གཟུགས་རྡུལ་དང་བུམ་པའི་རྩོམ་གཞི་ཉིད་དུ་གྱུར་པའི་གཟུགས་རྡུལ་གཉིས་པོ་དེ་མཚན་ཉིད་མཐུན་པ་ནང་བཞིན་དུ། དྲི་རྡུལ་ཡང་མཚན་ཉིད་མཐུན་པ་རེད། རེག་རྡུལ་ཡང་མཚན་ཉིད་མཐུན་པ་རེད། རོ་རྡུལ་ཡང་མཚན་ཉིད་མཐུན་པ་རེད། ས་རྡུལ་ཡང་མཚན་ཉིད་མཐུན་པ་རེད། དེ་ཡིན་དུས་ཙང་ནས་རྡུལ་རྫས་བརྒྱད་པོ་རེ་རེ་གི་སྟེང་དུ་བསམ་བློ་བཏང་ཡོང་བའི་ཚེ་ན། དངོས་པོ་རགས་པ་ག་འདྲ་ཅིག་རྩོམ་གྱི་ཡོད་ན་ཡང་ཁོ་རང་ཚོ་རྩོམ་གཞི་གི་རྡུལ་ཕྲན་དེ་ལ་མཚན་ཉིད་སོ་སོ་མི་འདུག་དཔེར་ན་དང་པོ་ཁོ་ནས་ཨོ་ད་འདི་རྡུལ་རྫས་བརྒྱད་དེ་ནི་ཕར་བཞག་འདི་མ་འོངས་པ་ལ་བུམ་པ་རྩོམ་ཡག་གི་རྫས་ཡིན་ད་ཟེར་ཡག་འདྲ་བོ་ཁོ་མཚན་ཉིད་ཁག་ཁག་ཡོད་བསྡད་མཁན་འདྲ་བོ་ཅིག་ཨོ་འདི་ཚུར་ཚུར་བཞག་འདི་ང་ཚོ་མ་འོངས་པ་ལ་ཀ་བ་རྩོམ་གཞི་ཉིད་དུ་གྱུར་པའི་གཟུགས་རྡུལ་ལ་སོགས་པ་ཡིན་ད་ཟེར་ནས་ཁོ་རང་གི་ངོ་བོ་དེ་ན་རྩོམ་གཞི་སོ་བརྩམས་བཞག་པའི་གི་བརྩམས་ཆོས་སོ་སོ་བ་ནང་བཞིན་དུ། དེ་འདྲ་བོ་བརྩམ་བྱའི་གི་རྡུལ་གང་ཡིན་པ་དེ་ལ་མཚན་ཉིད་མི་མཐུན་པ་མི་འདུག་བ། འོ་དེ་གསུངས་པ་རེད། མཚན་ཉིད་མི་མཐུན་ཡོད་མ་ཡིན། དེ་འདྲ་བོ་མཚན་ཉིད་མི་མཐུན་པ་མ་ཡིན་ན། ད་དཔེར་ན་ཚུར་རུག་རུག་ཆགས་ཡོང་དུས་ཙང་ནས་ གཟུགས་རྡུལ་ཁ་ཤས་ཅིག་ལ་བུམ་པ་ཡོད་བསྡད་མཁན་དང་གཟུགས་རྡུལ་ཁ་ཤས་ཅིག་ལ་ཀ་བ་ཡོད་བསྡད་མཁན་དེ་ག་འདྲ་ཞིག་ལ་ཆགས་སོང་ཁྱད་མཚར་དཔེ་འདུག་ཟེར། འོ་དེ་ཡིན་དུས་བློ་ཐ་སྙད་ཀྱི་སྒྲོ་བཏགས་འགྲོ་བའི་རྒྱུ་མཚན་དེ་ཚོ་ལ་ཐུག་འགྲོ་གི་རེད་གསུང་གི་ཡོད་རེད་དེ། ད་དངོས་གནས་འཇོག་ཚ་བོ་འདྲ་ཞིག་གདའ་བ་དེ། དཔེར་ན་ང་ཚོ་འདི་ད་ལྟ་དཔེ་ཞིབ་ཕྲ་དེ་འདྲ་བསམ་བློ་བཏང་མ་ཐུབ་ན་ཡང་། ད་ལྟ་མ་ཡིན་འདི་ཚོང་ཁང་ནང་ལ་བརྩིགས་བཞག་པའི་གི་ཨར་འདམ་འབོ་རེ་དེ། སི་མེན་འབོ་རེ་དེ་དང་། མ་ཡིན་འདི་ས་ཕག་བཟོ་ས་ལ་བརྩིགས་བཞག་པའི་གི་ས་ཕག་རྩིག་པ་མཐོན་པོ་ཅིག་གདའ་བ། དེའི་རྩིག་པ་དེ་ཚོ་ད་ལྟ་ལྷ་ཁང་རྒྱག་ཡག་གི་ས་ཕག་གི་ངོ་བོ་ལ་ཡང་གྲུབ་ཡོད་མ་རེད། ད་ལྟ་དེ་ཁང་པ་དཀྱུས་མ་རྒྱག་ཡག་ངོ་བོ་ལ་ཡང་གྲུབ་མ་རེད། ད་ལྟ་དེ་གསང་སྤྱོད་རྒྱག་ཡག་ངོ་བོ་ལ་ཡང་གྲུབ་ཡོད་མ་རེད་བ་ཁོ། ཡིན་ན་ཡང་ད་དེ་ཚོ་ཁོ་ཅིག་ས་གནས་ཅིག་ལ་སླེབས་ཡོང་དུས་ཙམ་ནས་གཅིག་བྱས་ན་ཁོ་ལྷ་ཁང་རྒྱག་ཡག་ལ་རྒྱུ་རྐྱེན་ལ་འགྲོ་སྲིད་པ་རེད། གཅིག་བྱས་ན་གསང་སྤྱོད་བརྩིག་ཡག་རྒྱུ་རྐྱེན་ལ་འགྲོ་སྲིད་ཀྱི་རེད། དེ་ཡིན་དུས་ཙམ་ནས་ཁོ་རང་གི་ས་ཕག་དེ་ཡི་ངོ་བོ་ལ་ལྷ་ཁང་བརྩིག་ཡག་གི་ས་ཕག་ཟེར་ན་ཟུར་དུ་གྲུབ་བསྡད་པ་ཅིག་འོ་གསང་སྤྱོད་བརྩིག་ཡག་ཟེར་ན་ས་ཕག་ཟུར་དུ་གྲུབ་བསྡད་ཡག་དེ་འདྲ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ད་ཅིག་ལས་དབང་འདྲ་བོ་ཅིག་དང་། རྒྱུ་རྐྱེན་རྟེན་འབྲེལ་འདྲ་བོ་ཅིག་འཛོམས་ཡོང་དུས་ཙམ་ནས་ཁ་ཤས་ཁ་ཤས་ཁོ་ལྷ་ཁང་བརྩིག་ཡག་གི་ས་ཕག་ལ་འགྱུར་འགྲོ་གི་ཡོད་རེད། ཁ་ཤས་ཁ་ཤས་དེ་ནི་ཅིག་ཁང་པ་དཀྱུས་མ་བརྩིག་ཡག་གི་ས་ཕག་ལ་འགྲོ་འགྲོ་གི་རེད་མ་གཏོགས་པའི་ཁོ་རང་ངོ་བོ་དེ་འདྲ་གྲུབ་ཡོད་མ་རེད་བ། ད་དེ་ནང་བཞིན་དེ་ང་ཚོ་བསམ་བློ་རགས་པ་རེད་བ། དེ་འདྲ་བྱས་ན་བསམ་བློ་ཕྲ་བ་ལ་བཏང་དང་བཏང་ཡོང་དུས་ཙམ་ནས་རེ་རེ་གི་ངོ་བོ་ལ་མཚན་ཉིད་མི་མཐུན་པ་དེ་འདྲ་གང་ཡང་ཡོད་མ་རེད་བ་གསུངས་པ་རེད། དེ་བྱེད་དུས་ཙམ་ནས་རྟོག་པས་ཕར་བཏགས་ཙམ་ཡིན་པའི་རྒྱུ་མཚན་དེ་ཚོ་ལ་གསུང་དགོས་ས་རེད། མཚན་ཉིད་མི་མཐུན་མ་ཡིན་ན། གཅིག་ལ་བུམ་པ་ཡོད་འགྱུར་ཞིང་། གཞན་དག་ལ་མེད་འགྱུར་ཅི་ཞིག་དེ་བྱེད་དུས་ཙམ་ནས་ཡན་ལག་གི་སྟེང་དུ་ཡན་ལག་ཅིག་མེད་པ་ད་དེ་འདྲ་ཅིག་རེད་གསུངས་པ་རེད།